ད་དེ་ནས་མ་ཅིག་དཀྱིལ་མ་དེ་ནས་དེའི་ཕྱིར་དབུ་མ་ལ་འཇུག་པ་ལས་ཟེར་ཁུངས་དེ་དྲངས་འདུག་བ། ཁོ་ཚོ་ཕ་གི་འཇུག་པའི་རྣམ་བཤད་ཆེན་མོ་བྱས་ན་ག་རེ། ས་བཅད་ག་རེ་ཡོད་རེད་ཟེར་ན་ཤོ་ལོ་ཀ་གཅིག་དེ་ལ་ས་བཅད་དེ། ཞེན་ཡུལ་ལས་འཁྲུལ་བའི་ཞེན་ཡུལ་ཐ་སྙད་དུ་ཡང་མེད་པ་ཟེར་ཏེ། འདི་དང་གཅིག་པ་རེད་དེ། འདི་ཚུར་སྦྱར་ན་འགྲིག་གི་རེད། ཕར་སྦྱར་ན་འགྲིག་གི་འདུག་མི་ཤེས་གཉིད་ཀྱིས་རབ་བསྐྱོད་མུ་སྟེགས་ཅན་ཟེར་འདི་ང་ཚོ་ཀློག་དགོས་རེད་པས་ད། རྣམས་ཀྱི་བདག་ཉིད་ཇི་བཞིན་རྟག་པ་དང་། སྒྱུ་མ་སྨིག་རྒྱུ་སོགས་ལ་བརྟག་པ་གང་། དེ་དག་འཇིག་རྟེན་ལས་ཀྱང་ཡོད་མིན་ཉིད། ཅེས། མུ་སྟེགས་པའི་འདོད་པ་ཐུན་མོང་མ་ཡིན་པ་དང་། སྔར་དྲངས་པ་ལྟར། རང་སྡེ་དངོས་པོ་སྨྲ་བ་རྣམས་ཀྱི་འདོད་པ་ཐུན་མོང་མ་ཡིན་པའི་རྟག་པ་རྣམས་རང་གི་ཀུན་རྫོབ་ཏུ་ཡང་མེད་དོ་ཞེས་གསུངས་པའི་དོན་ཤེས་པར་བྱའོ་ཟེར་བ་འདི་རེད། རེད་པ། ད་འདི་གི་འདི་ག་རེ་ཟེར། ཐ་སྙད་ཁྱད་པར་གསུམ་འདི་ནས་འཕྲོས་དགོས་པ་རེད། འཕྲོས་ས་དེ། ད་ཁ་སང་ང་ཚོ་ཁོ་རང་དགོངས་པ་རབ་གསལ་ནང་ལ་ཚིག་དངོས་ཟིན་དུ་ཡོད་པ་ནང་བཞིན་བྱས་ནས་ཏོག་ཙམ་དེ་དཔྱད་པ་བྱས་ཡོད་རེད་པ། ད་དེ་གནད་འགག་ཆེན་པོ་ཆགས་བསྡད་ཡོད་རེད། སྤྱིར་བཏང་ཁོ་རང་དབུ་མ་ཐལ་འགྱུར་ལུགས་ལ་ཚད་མས་གྲུབ་རྒྱུ་ཡོད་པའི་ཆོས་གང་ཡང་མེད་ཟེར་ལབ་བཞག་ན་ནི། དངོས་སྨྲ་བ་དང་རྩོད་པ་རྒྱག་ཡ་གང་ཡོད་མ་རེད་ད། རྩོད་པ་དེ་ཕམ་འགྲོ་གི་ཡོད་རེད་ད། རེད་པ། དངོས་སྨྲ་བ་ཡར་རྩོད་པ་གང་ཞིག་རྒྱག་གི་རེད། རྩ་ཤེས་རྭ་ཅན་21པ་ལ་21པ་ན་ཡར་རྒྱག་གི་རེད་པ། འདི་བདེན་པ་བརྟག་པ་ན། གལ་ཏེ་འདི་དག་ཀུན་སྟོང་ན་ཨ་ནི། འབྱུང་བ་མེད་ཅིང་འཇིག་པ་མེད་རེད་པ། འཕགས་པའི་བདེན་པ་བཞི་པོ་དག་ཁྱོད་ལ་མེད་པར་ཐལ་བར་འགྱུར། ད་དེ་ནི་མ་འབྲས་གནས་ཤེས་མི་འཐད་པ་དང་དེ་ཚོ་གང་ག་བཏང་གི་རེད་ད། ད་ཟེར་བ། ཁོ་རང་ཁྱེད་རང་ལས་དེ་ནི་ཆོས་རྣམས་རང་བཞིན་གྱིས་གྲུབ་པས་སྟོང་པ། དེ་ནི་སྐྱེ་འགག་བྱེད་བཞིན་པའི་དངོས་པོ་ང་ཚོ་པ་ག་རེ་ཟ། མངོན་སུམ་གྱིས་མཐོང་བསྡད་པའི་ནི་རྟེན་འབྱུང་གི་དངོས་པོ་དེ་ཚོ་ལ་ཡ། དེ་ངོ་བོ་ཉིད་ཀྱིས་གྲུབ་པས་སྟོང་པ་དང་། བདེན་པར་གྲུབ་པས་སྟོང་པ་ཡིན། དབང་པོའི་མངོན་སུམ་ལ་ཇི་ལྟར་སྣང་བ་ནང་བཞིན་མ་གྲུབ་མ་གྲུབ་ཟེར་ལབ་ན། དེ་ནི་ཁྱེད་རང་ལ་སྐྱེ་འགག་འཐད་ཀྱི་མི་འདུག་བ། རེད་པ། སྐྱེ་འགག་མ་འཐད་ན་རྒྱུ་འབྲས་སྐད་ཆ་མེད་རེད་ད། རེད་པ། སྐྱེ་འགག་མ་འཐད་ན་རྒྱུ་འབྲས་མེད་རེད། རྒྱུ་འབྲས་རྟེན་འབྱུང་འཐད་ཀྱི་མི་འདུག་ཟེར། འོ་དེ་སྐད་ཆ་དེ་སླེབས་ཀྱི་ཡོད་རེད་པ། ཨ་ནི་འཕགས་པའི་བདེན་པ་བཞི་པོ་དག་ཁྱོད་ལ་མེད་པར་ཐལ་འགྱུར། བཅོམ་ལྡན་འདས་ཀྱིས་ཨ་ནི་བཀའ་དང་པོ་བདེན་བཞིའི་ཆོས་འཁོར་སྐབས་སུ། ཀུན་ནས་ཉོན་མོངས་ཕྱོགས་ཀྱི་རྒྱུ་འབྲས་དང་། རྣམ་བྱང་ཕྱོགས་ཀྱི་རྒྱུ་འབྲས་ཚན་པ་གཉིས་གསུངས་འདུག་བ་ཟེར་བ། དེ་ཚོ་འཐད་ཀྱི་མི་འདུག་བ་ཟེར། ད་ལམ་སྒོམ་དགོས་ཡ་ཁོ་རང་མི་འདུག་བ་ཟེར་ད། ཨ་ནི་ཁྱེད་ནི་ཁྱད་མེད་པར་རབ་ཏུ་བྱུང་དགོས་ཡ་ཁོ་རང་མི་འདུག་བ་ཟེར་བ། རྒྱུན་ཞུགས་འབྲས་བུ་ཐོབ་ཡ་མི་འདུག་ཕྱིར་འོང་འབྲས་བུ་ཐོབ་ཡ་མི་འདུག་ཕྱིར་མི་འོང་འབྲས་བུ་ཐོབ་ཡ་མེད། འོ་རེད་པ། འོ་དེ་འདི་རྩོད་དགོས་རེད་པ། ད་དེ་རྩོད་དུས་ཙང་ནི་དབུ་མ་ཐལ་འགྱུར་བའི་ཁོ་རང་དེ་དངོས་སྨྲ་ལ་མར་ག་རེ་རྩོད་པ་རེད་ཟེར་ན། ཨ་ནི་གལ་ཏེ་འདི་ཀུན་མི་སྟོང་ན་རེད་པ། ཨ་ནི་འབྱུང་བ་མེད་ཅིང་འཇིག་པ་མེད། འཕགས་པའི་བདེན་པ་བཞི་པོ་དག་ཁྱོད་ལ་མེད་པ། སྐྱེ་འགག་དེ་ཨ་ནི་མེད་པར་ཐལ་ཡ་དེ་ཁྱེད་རང་ལ་མེད་པར་ཐལ་གྱི་རེད་མ་གཏོགས་ང་ཚོ་ལ་ཐལ་གྱི་མ་རེད་ཟེར་བ། ཁྱེད་རང་གི་རྟེན་འབྱུང་བཞག་ས་དེ་ཁོ་ངོ་བོ་ཉིད་ཀྱིས་གྲུབ་པའི་རྟེན་འབྱུང་བཞག་ཁོ་ངོ་བོ་ཉིད་ཀྱིས་གྲུབ་པ་གཞི་བཞག་གི་སྟེང་ནས་བཞག་བསྡད་ཀྱི་འདུག་བ། ངོ་བོ་ཉིད་ཀྱིས་གྲུབ་པ་གཞི་བཞག་གི་སྟེང་ནས་བཞག་པ་ཡིན་ན། སྐྱེ་འགག་མེད་པ་དེ་ལ་རེད་བ། གང་གིས་རྟེན་ཅིང་འབྲེལ་བར་འབྱུང་། འགག་པ་མེད་པར་སྐྱེ་མེད་པ། ཆད་པ་མེད་པར་རྟག་མིན་པ་རེད་བ། དེ་ཡོད་མ་རེད། སྐྱེ་འགག་བཞག་ས་ཡོད་མ་རེད། མར་རྩོད་པ་རྒྱག་གི་རེད་མ་གཏོགས་ཅིག་གིས། དེ་ག་རེ་ཟ། གལ་ཏེ་འདི་དག་ཀུན་སྟོང་ན། འབྱུང་བ་མེད་ཅིང་འཇིག་པ་མེད། འཕགས་པའི་བདེན་པ་བཞི་པོ་དག་ཁྱོད་ལ་མེད་པར་ཐལ་བར་འགྱུར་ཟེར་ནས། ད་མེད་པ་ཁས་ལེན་ཆོག་དགོས་ན། འདོད་ལན་རྒྱག་ཡ་རེད་དོ་རེད་བ། འདོད་ཟེར་ལབ་ཡ་རེད་དོ། ད་དེ་དཔེ་གསར་ད་དེ། རེད་བ། ད་ང་ཚོས་ཡོད་པ་རྟག་མཐའ་དེ་དགག་ས། དགག་དགོས། ངེས་པར་དགག་དགོས་ཀྱི་ཡོད་པ་བྱས། ཡོད་པ་རྟག་པར་ལྟ་བ་དེ་རེད། རྟག་པའི་མཐར་ལྟ་བ་དེ་ཁོ་ཁོའི་རྩ་བ་ཆགས་བསྡད་ཡོད་དུས་རེད་བ། ངེས་པར་དུ་དགག་དགོས་ཀྱི་ཡོད་པ་བྱས། དེ་དགག་སར་འགྲོ་དུས་ཁོ་ཐ་སྙད་དུ་ཡོད་པ་འགག་འགྲོ་ཡག་གི་ཉེན་ཁ་ཆེན་པོ་ཞེ་པོ་ཅིག་ཡོད་བསྡད་ཡོད་རེད་བ། རེད་བ། འོ་དེ་ད་དེ་ལྷག་མཐོང་ཆེན་མོ་མགོ་དེ་རེད་པས། ཁྱོད་ཀྱི་བློ་ངོར་རང་བཞིན་མེད་པ་ལ། རྒྱུ་འབྲས་རྟེན་འབྲེལ་འཇོག་པ་དཀའ་མོད་ཀྱང་། རེད་བ། དེ་འདྲ་དེ་ནི། དེ་འདྲ་དབུ་མའི་ལུགས་ནི་ཡིན་ནོ་ཞེས། དེ་སྐད་སྨྲ་ཡི་ཚུལ་ལ་བལྟས་ན་མཛེས་ཟེར་བ། ད་ཤུགས་རྒྱབ་ཤོག་ཟེར་བ། རྟེན་འབྱུང་དུ་ཡོད་དགོས་རེད་བསམ་ནས་པས། དེ་སོ་སོ་གི་པས་སྙིང་དབུས་ལ་བཞག་དགོས་རེད་ཟེར་ད་དེ་རེད་བ། སྐྱེ་འགག་ཡོད་དགོས་རེད། རྒྱུ་འབྲས་ཡོད་བསམ་ནས་པས་སྙིང་དབུས་ལ་བཞག་དགོས་རེད་མ་གཏོགས། ལས་འབྲས་ལས་ཆེད་ཀྱི་དད་པ་བརླག་འགྲོ་དགོས་རེད་ཟེར་ཏེ། ལས་རྒྱུ་འབྲས་ཁོ་རང་ལ་གཞི་རྩ་མེད་མཁན་ཆགས་ཡོང་གི་རེད་ཟེར་བ། ད་འདི་ཚོ་ཚང་མ་ལོ་དེ་དགག་བྱ་ངོས་འཛིན་ཁྱབ་ཆེ་བ་དགག་པ་ནས་འཕྲོས་ཡོང་གི་རེད་ད། ད་དགག་བྱ་ངོས་འཛིན་ཁྱབ་ཆེ་བ་དགག་ཡ་དེ། དོན་དམ་དཔྱོད་བྱེད་ཀྱི་རིགས་པས་ཀུན་རྫོབ་པའི་ཆོས་འདི་ཚོ་ཨ་ནི་མི་དགེ། དཔྱད་མཐའ་ལས་མ་རྙེད་པའི་ཚེ། རིགས་པ་དེ་གིས་ཁེགས་པ་ཡིན། རིགས་པ་དེ་གིས་བཀག་པ་ཡིན་གསུངས་བསྡད་ཡོད་རེད་བ། ད་དེ་ཨ་ནི་མ་རྙེད་པ་དེ་གིས་ཁོ་མེད་པ་རྙེད་པ་ལ་རྩིས་བྱས་པ་རེད་བ། འོ་ད་འདི་ཁྱད་པར་ཕྱེ་དགོས་རེད་ཟེར་བ། མ་རྙེད་ན་ག་རེ། དཔྱད་མཐའ་ལས་ཆོས་ཅན་དེ་ཁོ་ཀུན་རྫོབ་པའི་ཆོས་ཅན་དེ་མ་རྙེད་པ་རེད་རེད་བ། དོན་དམ་དཔྱོད་བྱེད་ཀྱི་རིགས་པས་དཔྱད་མཐའ་ལས་བཏགས་དོན་བཙལ་ཡི་ཚེ་རྙེད་ཀྱི་ཡོད་མ་རེད། བཏགས་དོན་བཙལ་ཡི་ཚེ་རྙེད་སོང་ན་དེ་ནི་བདེན་པ་གྲུབ་འགྲོ་དགོས་རེད་དེ། རེད་བ། ཐོས་བསམ་སྒོམ་གསུམ་གྱི་རིགས་ཤེས་ཀྱི་ངོར་ནི་གྲུབ་ཡོང་དགོས་རེད་ད། དཔྱད་མཐའ་ལས་ཆོས་ཅན་དེ་ཐོས་བསམ་སྒོམ་གསུམ་རིགས་ཤེས་ངོར་བསྡད་ནས་གྲུབ་རྙེད་ནས་གྲུབ་པ་ཡིན་ན་ཨ་ནི་དོན་དམ་པར་གྲུབ་པ་ཆགས་འགྲོ་དགོས་རེད། རེད་བ། དོན་དམ་པར་གྲུབ་པ་ཆགས་ན་འཕགས་པའི་མཉམ་གཞག་གིས་གཟིགས་དགོས་རེད་བ། ད་འཕགས་པའི་མཉམ་གཞག་གིས་གཟིགས་ས་ཡོད་མ་རེད་དེ། ཀུན་རྫོབ་པའི་ཆོས་དེ། བཅོས་མ་ཡིན་པ། བཅོས་མ་ཡིན་པ། མཉམ་གཞག་གིས་གཟིགས་སོང་ན་དེ་ནི་མི་སླུ་བའི་ཆོས་ཆགས་ཡོང་གི་རེད། རང་བཞིན་ཆགས་འགྲོ་གི་རེད། བསླུ་བ་མེད་པའི་ཆོས་ཆགས་ཀྱི་རེད། ད་དེ་འདྲའི་བྱས་ནས་ཨ་ནི། རྒྱ་ནག་གི་ཧྭ་ཤང་གི་ལྟ་བ་དེ་ཁོ་རང་དེ་རྟོག་པ་གང་ཡིན་ཐམས་ཅད་མཚན་འཛིན་དུ་བརྩིས་བྱས་རེད་བ། རྟོག་པ་རྣམ་རྟོག་དཀར་ནག་ག་རེ་སྐྱེས་པ་ཡིན་ན་ཡང་ཁོ་གཉིས་ཀ་མཚན་མར་འཛིན་པའི་མཚན་འཛིན་རེད། ཞེན་པ་རེད། བདེན་འཛིན་རེད་ཟེར་བ། དེ་ཡིན་དུས་ད་དེ་ཚོ་ཚང་མ་ལོག་ཤེས་རེད། དེ་ཚོ་ཚང་མ་སྤང་བྱ་མ་གཏོགས་ཅིག་འདི་ན་ལས། རྣམ་རྟོག་ནང་ལ་ཡ་ཨ་ནི་ཁོ་འདི་ག་རེ་ཟ། དཀར་ནག་གི་ཁྱད་པར་ཕྱེ་ནས། དཀར་ནག་གི་ཁྱད་པར་ཕྱེ་ནས་ཨ་ནི་ཕ་གི་ལ་ཞེན་ཡུལ་འཁྲུལ་མ་འཁྲུལ་གྱི་ཁྱད་པར་ཁྱོན་ནས་མེད་པ་བྱས་ནས་ཚང་མ་རྟོག་པ་གང་ཡིན་ཐམས་ཅད་སྤང་བྱར་བརྩིས་སོང་མ་རེད་པས། ད་དེ་ཚོ་ལ་དེ་ཚོའི་ཁྱད་པར་སོང་བསྡད་ཀྱི་འདུག་ད། ད་འདི་བྱས་ཡོང་དུས་ཨ་ནི། རྒྱ་ནག་གི་ཧྭ་ཤང་གི་ལུགས་ནང་བཞིན་བྱས་པ་ཡིན་ན། ཅི་ཡང་ཡིད་ལ་མི་བྱེད་པའི་ལྟ་བ་དེ་འདུག་སེ་བྱས་ནས་བསྒོམས་ནས་ཨ་ནི་མངོན་པར་རྫོགས་པར་སངས་རྒྱས་ཡ་ཅིག་ཡོང་གི་ཡོད་ན། ད་འདི་རིགས་ཚོགས་ཀྱི་གཞུང་ལ་སོགས་པ་དབུ་མའི་བསྟན་བཅོས་དང་རེད་བ། ཨ་ནི་འདི་གང་ལས་འདི་གི་དགོངས་འགྲེལ་བསྟན་བཅོས་རྩ་བའི་ཨ་ནི་ཁུངས་གཏུགས་ས་གི་ཤེར་ཕྱིན་གྱི་མདོ་ཚང་མ་བེད་སྤྱོད་མེད་མཁན་ཆགས་ཡོང་གི་རེད་ད། ཀློག་མི་དགོས་མཁན་ཆགས་རེད་ད། དེ་ལ་ཐོས་བསམ་བྱེད་མི་དགོས་མཁན་ཆགས་རེད། དེ་ཡིན་དུས་ཁོ་རང་ལམ་རིམ་ཆེན་མོ་ཁོ་རང་ནང་ལོགས་ལ་ནི། ང་ཚོ་འདི་ལམ་སྒྲོན་གྱི་འདི་ག་རེ་ཟ། ཁྲེགས་ཆོད་ཆེན་པོ་གསུམ་དང་ཆེ་བ་ཆེན་པོ་བཞི་རེད་བ། ཆེ་བ་བཞི་དེའི་ནང་ལོགས་ལ་ནི་གསུང་རབ་མ་ལུས་གདམས་ངག་ཏུ་འཆར་བ་ཟེར་ཡ་དེ། གསུང་རབ་མ་ལུས་གདམས་ངག་ཏུ་འཆར་བ་ཟེར་ཡ་དེ་གདམས་ངག་གདམས་ངག་མན་ངག་ཟེར་ཡ་དེ་མན་ངག་གི་མཆོག་དེ་ནི་གཞུང་ཆེན་པོ་ཡིན་པ་ངེས་པ་རྙེད་དགོས་རེད་ཟེར་བ། དེ་མ་གཏོགས་ཅིག་གིས་ཅི་ཡང་ཡིད་ལ་མི་བྱེད་པའི་ལྟ་བ་དེ་འདྲའི་སྒོམ་དགོས་རེད་ཟེར་ནས་ཅིག་སྣ་བུག་ལ་ཤུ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 ་བྱས་ནས་སོ་སོའི་སློབ་མ་ལ་གསང་བ་ར་བ་བྱས་ནས་ཨ་ནི་བཤད་བསྡད་ཡ་དེ་ཚོ་མན་ངག་མ་རེད་ཟེར་ཏེ། ད་དུ་རྒྱབ་ལྗོངས་དེ་ཚོ་ལ་བརྟེན་ནས་འདི་ཡོང་གི་ཡོད་རེད་ད། ཐ་སྙད་ཚད་གྲུབ་དེ་རེད་བ། ཞེས་གསུངས་པའི་དོན་བཤད་པར་བྱའོ་ཟེར་ད་ག་བ་འདུག་དེ་ལ་ཐ་སྙད་དུ་ཡོད་པར་འདོད་པ་དང་མེད་པར་འདོད་པ་ནི་ཅི་འདྲ་བ་ཞིག་གི་སྒོ་ནས་འཇོག་པ་ཡིན་སྙམ་ན། ཐ་སྙད་པའི་ཤེས་པ་ལ་གྲགས་པ་ཡིན་པ་དང་ཇི་ལྟར་གྲགས་པའི་དོན་དེ་ལ་ཐ་སྙད་པའི་ཚད་མ་གཞན་གྱིས་གནོད་པ་མེད་པ་དང་། དེ་ཁོ་ན་ཉིད་ལའང་རང་བཞིན་ཡོད་མེད་ཚུལ་བཞིན་དུ་དཔྱོད་པའི་རིགས་པས་གནོད་པ་མི་འབབ་པ། བྱས་ཙང་ད་ང་ཚོ་ཁྱད་ཆོས་ཐ་མ་དེ་སྦྱར་དགོས་ཡ་དེ། ཁྱད་ཆོས་ཐ་མ་དེ་སྦྱར་དགོས་ཡ་དེ། བོད་སྔ་རབས་པའི་མཁས་པ་རྣམ་པ་ཚོ་གིས་ག་རེ་གསུངས་བསྡད་ཀྱི་འདུག་ཟེར་ན། དེ་ཁོ་ན་ཉིད་ལ། དེ་ཁོ་ན་ཉིད་ལའམ་རང་བཞིན་ཡོད་མེད་ཚུལ་བཞིན་དུ་དཔྱོད་པའི་རིགས་པས་གནོད་གསུང་གི་ཡོད་རེད་ད། གནོད་པ་བབས་གསུང་གི་ཡོད་རེད་བ། ད་དོན་དམ་དཔྱོད་བྱེད་ཀྱི་དེ་ཁོ་ན་ཉིད་ལ་དཔྱོད་པའི་དོན་དམ་དཔྱོད་ག་རེ་ཟ་རང་བཞིན་ཡོད་མེད་ཚུལ་བཞིན་དུ་དཔྱོད་པའི་རིགས་པས་གནོད་ན། རིགས་པ་དེ་གིས་བཀག་འགྲོ་གི་ཡོད་རེད་ད། རིགས་པ་དེ་གིས་བཀག་ན་སྐྱོན་ག་རེ་ཡོད་རེད། རིགས་པ་དེ་གིས་མེད་པ་རྙེད་འགྲོ་གི་ཡོད་རེད། རེད་བ། རེད་བ་ཡ། ད་རིགས་པ་འདི་གིས་མེད་པ་རྙེད་ན་ད་མེད་པ་རྟོགས་པའི་ཚད་མ་ཅིག་སླེབས་སོང་། མེད་པ་རྟོགས་པའི་ཚད་མ་ཅིག་སླེབས་སོང་ཙང་ནི་ཨ་ནི་རི་བོང་གི་རྭ་ནང་བཞིན་མེད་པ་ཆགས་འགྲོ་གི་ཡོད་རེད་ད། རེད་བ། རི་བོང་གི་རྭ་ནང་བཞིན་མེད་པ་ཆགས་ན་ཨ་ནི་འདོད་ལན་རྒྱག་ཡ་ཡིན་ན་ཨ་ནི་སྔོན་མ་གི་ཡར་རྩོད་ཡ་དེ་ལ་རྩོད་པ་དེ་ལ་ལན་ཐེབས་ཀྱི་མ་རེད། རེད་བ། གལ་ཏེ་ག་ས། གལ་ཏེ་འདི་ཀུན་མི་སྟོང་ན། འབྱུང་བ་མེད་ཅིང་འཇིག་པ་མེད། འཕགས་པའི་བདེན་པ་བཞི་པོ་དག་ཁྱོད་ལ་མེད་པར་ཐལ་བར་འགྱུར། ད་ང་ཚོ་འདི་ཏོག་ཙམ་འདི་ག་རེ་ཟ། རབ་བྱེད་24པ་འདི་ཏོག་ཙམ་ཀློག་དགོས་ད། འདི་ན་འདི་རབ་བྱེད་24པ་འདི་བདེན་གཉིས་དང་བདེན་བཞིའི་སྐོར་འདི་རེད། རབ་བྱེད་ཁོ་རང་གི་མཚན་ཁོ་རང་བདེན་པ་བརྟག་པ་ཟེར། འོ་འདི་བྱས་རོ། འདི་བྱས་ནས་ཐ་མ་འདི་བྱ་དགོས་ཀྱི་ཡོད་རེད་ད། ད་དེ་ནས་མ་རེ་རེ་རེ་ལ་མ་གསལ་བཤད་གནང་དགོས་རེད། རིགས་པའི་གནོད་པ་མི་འབབ་པ་ཞིག་ནི་ཐ་སྙད་དུ་ཡོད་པར་འདོད་ལ། ད་ཐ་སྙད་དུ་ཡོད་པ་ལ་རང་བཞིན་ཡོད་མེད་ཚུལ་བཞིན་དུ་དཔྱོད་པའི་ཡང་རིགས་པས་མི་གནོད་པ་ཅིག་དགོས་པར་ཐལ། རིགས་པས་མི་གནོད་པས་ཁྱབ་ཐལ། ཁྱབ། ཁྱབ་ན་ཡང་བདེན་འཛིན་ཆོས་ཅན་ཟེར་ན། བདེན་འཛིན་ཆོས་ཅན་ཁྱོད་ཐ་སྙད་དུ་མེད་པར་ཐལ་ཟེར་བ། ཡོད་ན་ཨ་ནི་རང་བཞིན་ཡོད་མེད་དེ་ཁོ་ན་ཉིད་ལའམ་རང་བཞིན་ཡོད་མེད་ཚུལ་བཞིན་དུ་དཔྱོད་པའི་རིགས་པས་ཁྱོད་ལ་མི་གནོད་པར་ཐལ་ཟེར་ན། ལ། གར་ས། ཅི་ས། ཐ་སྙད་དུ་ཡོད་པ་ལ་གནོད་པ་མེད། ཨ་ནི། འོ་བདེན་འཛིན་ལ་གནོད་པར་ཐལ། དེ་ཁོ་ན་ཉིད་ལ་དཔྱོད་པའི་རིགས་པས་གནོད་པར་ཐལ་ཟེར་ན། གནོད་ཟེར་བ། གནོད་ན་ཐ་སྙད་དུ་མེད་པར་ཐལ་ཟེར། ཐ་སྙད་དུ་ཡོད་པའི་ཁྱད་པར་གསུམ་ནང་ནས་ཁྱད་པར་གསུམ་པ་དེ་མ་ཚང་ཡིན་ཕྱིར། ལ། ཐ་སྙད་དུ་ཡོད་པ་ལ་ཐ་སྙད་ཁྱད་པར་གསུམ་ལྡན་ཡིན་དགོས་པར་ཐལ། གསུམ་ལྡན་ཡིན་དགོས་ན་ཐ་མ་དེ་ཚང་དགོས་པར་ཐལ། དེ་ཁོ་ན་ཉིད་ལ་དཔྱོད་པའི་རིགས་པས་གནོད་པ་མེད་པར་ཐལ་ཟེར་བདེན་འཛིན། ལ། བདེན་འཛིན་ལ་ཨ་ནི་སྟོང་ཉིད་རྟོགས་པའི་ཤེས་རབ་ཀྱིས་མི་གནོད་པར་ཐལ་ཟེར་ན། ལ། ག་རེ་ཟེར། ཁོ་ཚོ་མི་གནོད་ལ་ཉེ་འཕྲོ་ཞིག་ཡག་པོ་དང་དེ་སྟོང་ཉིད་རྟོགས་པའི་ཤེས་རབ་མི་གནོད་ན་དེ་ནི་བདེན་འཛིན་སྤང་བྱ་རེད་མི་འདུག་ཨ་ནི་གཉེན་པོ་མི་འདུག་སྤང་དགོས་ཡ་ཆེ་མི་འདུག་ཨ་ནི། ལ། སྤྱིར་གནོད་ཟེར། ད་ཡིན་རྒྱུ་གོ་བ་དེ་དེ་འདྲ་མ་རེད། གོ་བ་ཅིག་ཡོད་རེད་བ། དཔེར་ན། བདེན་འཛིན་ལ། དེ་ཁོ་ན་ཉིད་ལ་དཔྱོད་པའི་རིགས་པས་གནོད་པ་བབས་ཟེར་དེ་ག་འདྲ་ཟེར་གི་རེད་ཟེར་ན། བདེན་འཛིན་ཁོ་རང་བདེན་པར་གྲུབ་མ་གྲུབ་དཔྱད་པའི་རེད་བ། བདེན་པར་གྲུབ་མ་གྲུབ། དེ་ཁོ་ན་ཉིད་དུ་གྲུབ་མ་གྲུབ་དཔྱད་པའི་དཔྱད་མཐའ་ལས་ཨ་ནི། བདེན་འཛིན་ལ་གནོད་པ། བདེན་འཛིན་རྙེད་ཀྱི་མ་རེད་དེ། བདེན་འཛིན་ལ་གནོད་པ་མི་འབབ་པ་ཅིག་དགོས་ཀྱི་རེད་ད། བདེན་འཛིན་ཁ་ལ་གནོད་པ་བབས་ཡོང་ན་བདེན་འཛིན་མེད་པ་རྙེད་འགྲོ་གི་རེད། བསམ་བློ་བཏང་ས་དེ་རེད་བ། ཡིན་ན་ཡང་ཁོ་རྟགས་གསལ་བཏང་ཡོང་དུས། ཁོ་ཅིག་ཡོད་རེད་བ། ཟིན་ས་ཅན་ཁག་པོ་ཡོད་རེད་བ། གོ་བ་དེ་དེ་རེད་ཟེར་ད་རེད་བ། འདི་གི་ཕྱོགས་སྔ་དེ་ཚོ་གི་འདི་རྗེ་བདག་ཉིད་ཆེན་པོའི་གསུམ་པ་དེ་ཁྱད་པར་སྦྱར་དགོས་ཡ་དེ། གསུམ་པ་དེ་ཁྱད་པར་སྦྱར་དགོས་ཡ་དེ་གནད་འགག་དེ་དེ་རེད། བོད་སྔ་རབས་པའི་མཁས་པ་རྣམ་པ་ཚོ་གི་བྱས་ཙང་དེ་ཁོ་ན་ཉིད་ལ་དཔྱོད་པའི་རིགས་པས། ཁོ་ཚོ་གི་ཐ་སྙད་དུ་ཡོད་ན་ཡོད་གོ་མི་ཆོད་རེད་བ། ཐ་སྙད་དུ་ཡོད་པ་ལ། ཡོད་པ་དེ་ལ་ཡོད་གོ་ཆོད་གོ་མ་རེད་ད། རེད་བ། ཐ་སྙད་དུ་ཡོད་ཟེར་དེ་འཁྲུལ་ངོ་ལ་ཡོད་པར་བྱ་ཞེས་རེད་ད། རེད་བ། ཐོག་མ་མེད་པ་ནས་བདེན་པ་མངོན་པར་ཞེན་པའི་བདེན་འཛིན་གྱི་འཁྲུལ་ངོ་ལ་ཡོད་པ་ལ་ཐ་སྙད་དུ་ཡོད་པར་བྱ་ཞེས་པ་རེད། རེད་བ། ད་འཁྲུལ་ངོ་ལ། ཁོ་འཁྲུལ་ངོ་ལ་ཡོད་པ་ཞེན་ནས། ཞེན་པ་དེ་གཞིར་བཞག་གི་ཐོག་ནས། ཞེན་པ་དེ་གཞིར་བཞག་གི་ཐོག་ནས་ཨ་ནི། ཁོ་འཁྲུལ་སྣང་འདྲ་མི་འདྲ་མང་པོ་ཅིག་བྱུང་རེད་བ། འཁྲུལ་སྣང་འདྲ་མི་འདྲ་མང་པོ་ཅིག་བྱུང་ནས། འཁྲུལ་སྣང་འདྲ་མི་འདྲ་མང་པོ་བྱུང་བ་དེ་དང་འབྲེལ་ནས་ཞེན་པ་འདྲ་མི་འདྲ་མང་པོ་སྐྱེས་རེད་བ། ཁོ་སྡང་ཞེན། སྡང་བའི་ཞེན་པ། ཆགས་ཞེན་རེད་བ། ང་རྒྱལ། ཕྲག་དོག་འགྲན་སེམས། དེ་འདྲའི་བྱས་ནས་ཁོ་པ། དེ་འདྲའི་གི་ཁོ་རྨི་ལམ་བཟོ་འདྲ་ཅིག་དེ་འདྲའི་གི་རྨི་ལམ་གྱི་ཁོར་ཡུག་བཟོ་འདྲ་ཅིག་བྱུང་བཞག་པ་རེད་ཟེར་ལབ་རེད་ད་དེ། ད་དེ་གི་རང་བཞིན་གནས་ལུགས་ངོ་མ་ཤེས་ནས། རེད་བ། རང་བཞིན་གནས་ལུགས་ངོ་མ་ག་ལ་ཕར་ལོག་ཐུབ་པ་ཡིན་ན། ཤེས་བྱ་དོན་དམ་བདེན་པ་ག་ལ་ཕར་ལོག་ཐུབ་པ་ཡིན་ན། འདི་ཚོ་སྣང་བ་ཚང་མ་རང་བཞིན་གྱིས་ཞི་འགྲོ་གི་རེད། འགག་འགྲོ་གི་རེད། འདི་ཚོ་ཡོད་མ་རེད། རེད་བ། མེད་པ་ལ་མེད་པ་དངོས་གནས་དུ་ངོ་ཤེས་ན། སྡུག་བསྔལ་ཡོང་གི་མ་རེད་ཟེར་ད་དེ། ད་དཔེ་དེ་ཁོ་རང་ཚོ་ང་ཚོ་དེ་ལས་སླ་ཤོས་རེད་བ། ཁོ་རྨི་ལམ་དེ། རྨི་ལམ་དེ་ནི་ཅིག་བཏང་ཡོང་དུས་ཙམ་པ་དེ་ཁོ། ད་གཉིད་ལོ་བཅུ་གྲངས་འདྲ་པོ་ཅིག་ཁུག་པ་ཡིན་ན་རྨི་ལམ་རིང་པོ་ཞེ་པོ་བཏང་གི་རེད་བ། རེད་བ། ཁོ་གཉིད་མེད་ས་ནས་ལོ་ཁ་ཤས་དེ་རིང་གཉིད་ཁུག་ན་རྨི་ལམ་རིང་པོ་ཞེ་པོ་བཏང་བསྡད་ཀྱི་རེད་བ། དེ་བཟོ་འདྲ་ཆགས་བསྡད་ཀྱི་རེད་ད། རེད་བ། ད་གཉིད་འཐུག་གི་གནས་སྐབས་སུ་རྨི་ལམ་མེད་པ་ཡིན་དུས་རྙོག་དྲ་མི་འདུག་བ། རེད་བ། ད་ཁོ་ཚོ་གིས་ཅི་ཡང་ཡིད་ལ་མི་བྱེད་པ་ལྟ་སྒོམ་ཡག་གི་སྒོམ་དགོས་ཡག་གི་བསམ་ཚུལ་འདི་པ་ཅིག་སླེབས་ཏེ་མི་འགྲོ་བསམ་གི་བ་རེད་ད་རེད་བ། དཔེར་ན་ང་ཚོ་ཚང་མ་གཉིད་མཐུག་པོ་ཁུག་པའི་སྐབས་ལ་ང་ཚོ་བར་ལ་རྙོག་དྲ་ཅི་ཡང་ཡོད་མ་རེད་ད། རེད་བ། ད་གཉིད་སད་སོང་ན་ཨ་ནི་ཁ་ཚོན་སྣ་ཚོགས་ཤོར་གི་རེད། ཁོ་མཐོང་སྣང་སྐད་ཆ་བཤད་ཡོང་གི་རེད། ཁོ་འབྲེལ་བ་བྱེད་ཡོང་གི་རེད། དེ་འདྲ་རེད་བ། ཁོ་ཐོབ་ཡ་དང་ཤོར་ཡ་དང་དེ་འདྲ་ལ་ཁོ་བསམ་བློ་སྐྱེས་བསྡད་ཀྱི་རེད་བ། ད་གཉིད་མཐུག་པོ་ཁུག་སོང་ན་དེ་ནི་ཞི་བདེ་དངོས་གནས་འདི་ཡིན་ས་རེད་ད། འཛམ་བུ་གླིང་མི་ཚོ་ཞི་བདེ་དགོས་དགོས་ན་ཚང་མ་ཉལ་ཤོག་ཟེར་ད། ལ། གཉིད་མཐུག་པོ་ཁུག་ཤོག་ཟེར། དམག་ཡང་རྒྱག་དགོས་མ་རེད། ཚོང་རྒྱག་དགོས་མ་རེད། ཅ་ལག་ར་དེ་ཚོ་ཡར་ཡར་དབོར་མར་མར་དབོར་ནས་རོ། ཊྲག་ཆེན་པོ་དེ་འདྲ་བཟོས་ནས་གཅིག་དབོར་འགྲོ་གི་འདུག་མཚོ་ཐོག་ནས་གྲུ་གཟིངས་ཆེན་པོ་དེ་འདྲ་བཟོས་ནས་གཅིག་དབོར་འགྲོ་གི་འདུག་ཕར་དབོར་གི་འདུག་ཚུར་དབོར་གི་འདུག་རོ། ཡང་གནམ་ཐོག་ནས་གནམ་གྲུ་ཆེན་པོ་དེ་འདྲ་བཟོས་ནས་གཅིག་དབོར་འགྲོ་གི་འདུག་མི་དེ་ཚོ་ཕར་ཅིག་དབོར་འགྲོ་གི་འདུག་ཚུར་ཅིག་དབོར་འགྲོ་གི་འདུག་གནམ་ཐང་ལ་གཅིག་སྔོག་བསྡད་ཀྱི་འདུག་བཤེར་བསྡད་ཀྱི་འདུག་རོ། སུ་གང་ལ་ཡིད་ཆེས་བྱེད་ཀྱི་མི་འདུག་ཁོ་ཚོ་རྒྱ་གར་གྱི་དེ་ལུང་པ་གཞན་དག་ལ་འགྲོ་དུས་ཞེ་དྲག་བྱེད་ཀྱི་མ་རེད། ཨ་རི་དེ་ཚོ་འགྲོ་དུས་ཁོ་ཚོ་དེ་ཁོ་རང་ཚོ་ཞིབ་བྱེད་ཀྱི་འདུག་ཕར་འགྲོ་དུས་ལྷམ་གོག་དེ་ཚོ་མར་སྤོས་ནས་འདི་འདྲའི་གཅུ་རེས་རྒྱབ་བྱེད་ཀྱི་རེད་ཁོ་ཚོ། ལྷམ་གོག་འདི་འདྲ་འདི་འདྲ་བྱས་གཅུ་རེས་རྒྱབ། ཨ་ལས་མི་ཤིན་ད་བཏང་ཚར་ད། མི་ཤིན་ད་བཏང་ཡ་ཡིན་པ་བྱེད་རོགས། ད་ད་ལྟ་འདི་སྒང་ལ་མི་དེ་ཚོ་བསྡད་འདུག་པས་འདི་འདྲ་གཅུ་རེས་རྒྱབ། སུ་གང་ཡར་སྔོག་མར་སྔོག་བྱས་འདི་བྱས་ནས། ཧ་ལམ་པ་ཟེར་ན་རྐུན་མ་ཇག་པ་རེད་ཅེས་མི་ན་ས་ས་མི་ཚང་མ་འདི་འདྲ་བཟོས་བཞག་གི་རེད། མང་ཆེ་བ་ད་མ་རེད་བ། ད་འདི་ན་རེས་གཉིས་ཙམ་ཡོད་སྲིད་པ་རེད་མ་གཏོགས་ར། བརྒྱ་ཆ་99་མ་རེད་དེ། བརྒྱ་ཆ་1་གིས་ཁོ་ཨ་ནི་རྙོག་དྲ་བཟོ་གི་ཡོད་པ་དེ་གིས་ཨ་ནི་བརྒྱ་ཆ་100་ཐམ་པ་ལ་དཀའ་ངལ་བཟོ་གི་འདུག་ཉོན་མོངས་རགས་པའི་ཤུགས་ཁོ་གཞན་དབང་དུ་སོང་མཁན་གྱི་མི་ཉུང་ཤས་ཅིག་གིས་ད་ཚང་མ་ལ་དཀའ་ངལ་བཟོས་བཞག་པ་ད་དེ་རེད། ཡང་ང་རང་ཚོ་གཅིག་པ་རེད། ཁོ་གདན་ས་ནང་ཡིན་པ་ཡིན་ན་ཡང་ཁོ་འདྲི་རྟགས་རྒྱབ་དགོས་ཡ་དང་མཐོ་ཤག་བཏང་དགོས་ཡ་དེ་ཚོ་ཁ་ཤས་ཅིག་གིས་བྱེད་དགོས་རེད་མ་གཏོགས་མང་ཆེ་བ་འདི་འདྲ་ཡིན་ན་དཔེ་གསར་བ་ད། སྔོན་མ་ང་ཚོ་གསར་པ་སྒང་ལ་ཡིན་ན་འདྲི་རྟགས་ཁོ་རང་ཡོད་འདི་ཡོད་མ་རེད། ད་འདྲི་རྟགས་རྒྱབ་ཡ་དེ་མི་མ་ཡོང་ནས་རྒྱབ་མ་རེད། སྤྱིའི་ཆ་ནས་ཁོ་རང་ཚོ་རྒྱུགས་སྤྲོད་ཀྱི་ལམ་སྲོལ་ནང་ལ་རྒྱུགས་སྤྲོད་དེ་བཟོས་པ་ཡིན་དུས་ཨ་ནི་བརྒྱ་ཆ་གཅིག་གཅིག་ག་རེ་ཡིན་གོ། 75་ལངས་ཡ་གི་འགྲོ་སྟངས་ཤིག་འདུག་བ། ཝར་ནས་དེ་ཚོ་འདུག་བ། དེ་དཔེ་བླངས་ནས་ཨ་ནི་ཁོ་བཟོས་ནས་དེ་བྱས་པ་རེད་མ་གཏོགས་ཅིག་གི་འདི་འདྲ་དམ་པོ་ཡོད་མ་རེད། འདི་ག་རེ་ཟ། འགྲོ་ཤག་ཤག་མ་གཏོགས་ཅིག་གི་འདི་ལ་ཅིག་ག་རེ་ཟ། ད་ཁྲབ་ཏོ་འདིར་ཁ་ཤས་ཁ་ཤས་ཡོང་གི་རེད་བ་ཡ། ཁ་ཤས་ཁ་ཤས་ཡོང་གི་རེད་བ། ཁོ་འདི་གི་གྲངས་མ་ལ་ཁོ་རྙོག་དྲ་མང་པོ་བཟོས་བཞིན་ད་ཆོས་ཤེས་ར་མི་འདུག་བ། འོ་ད་དེ་འདྲ་བྱས་ནས་ཁོ་ལས་ཀ་ལྕགས་སྲིན་པོ་མང་པོ་ཅིག་བྱེད་དགོས་པ་དེ་ཡོང་གི་ཡོད་རེད་བ། ད་སློབ་དཔོན་ཀ་མ་ལ་ཤཱི་ལས་ཁོ་རང་ཕ་གིའི་སྒོམ་རིམ་བར་པ་ནང་ལ་ཧྭ་ཤང་གི་ལྟ་བ་དེ་བཀག་ཡོང་དུས་ཨ་ནི། ད་ཁྱེད་རང་གཉིད་མཐུག་པོ་ཁུག་དུས་ལྟ་བ་དེ་སྒོམ་གྱི་ཡོད་རེད་པས། དྲན་མེད་དུ་བརྒྱལ་དུས་ལྟ་བ་དེ་སྒོམ་གྱི་ཡོད་རེད་པས་རོ། འདུ་ཤེས་མེད་པའི་སྙོམས་འཇུག་ལ་སྙོམས་པར་འཇུག་པའི་ཚེ་ལྟ་བ་དེ་སྒོམ་བསྡད་མཁན་འདྲ་པོ་ཆགས་ཀྱི་འདུག་བ། ད་ག་གེ་མ་བསམ། ག་གེ་ཡིད་ལ་མ་བྱེད། ནག་ཐོམ་མེ་བསྡད་ནས་ཨ་ནི་ཤེས་བྱ་ཐམས་ཅད་ཇི་ལྟ་བ་བཞིན་དུ་མངོན་སུམ་དུ་ཤེས་མཁན་གྱི་སངས་རྒྱས་ཅིག་ཐམས་ཅད་མཁྱེན་པའི་གོ་འཕང་ག་འདྲས་སེ་ཐོབ་དགོས་རེད་ཟེར་བ། ཐོབ་ན་ཁྱོད་རང་མི་མཐུན་པའི་རྒྱུ་ལ་འབྲས་བུ་སྐྱེས་སོང་བ་རེད་ད། ལས་སླ་ཤོས་རེད་ད་རོ། མི་མཐུན་པའི་རྒྱུ་ལ་འབྲས་བུ་སྐྱེས་སོང་ལས་སླ་ཤོས་རེད་ད། སངས་རྒྱས་ལ་དཀའ་ངལ་ཁེ་ཁེ་མི་འདུག་ཟེར་ར། རྣམ་དཔྱོད་དགོས་ཡ་མི་འདུག་བ་ཟེར་རོ། རྣམ་དཔྱོད་མེད་ན་ཡག་ས་རེད་ད། རེད་བ། ཁོ་རྣམ་དཔྱོད་མེད་ན་བསམ་རྒྱུ་ཁྲལ་ཞིག་ཉུང་གི་རེད་བ། མི་རྣམ་དཔྱོད་ཡོད་མཁན་དེ་ཚོ་ད་ཆ་སྲིད་དོན་ནང་འཛུལ་ཨ་ནི་འཛམ་གླིང་ཚང་མ་ལ་ཆེ་མཐོང་ཆེ་ཡར་རྙོག་དྲ་བཟོ་མར་རྙོག་དྲ་བཟོ་དམག་དྲངས། བཟོ་ཡ་ཁྱོན་ནས་མི་འདུག་བ་རེད་བ། འོ་འདི་བཟོ་བསྡད་ཀྱི་རེད་བ། རིག་པ་མེད་ན་ཡག་ས་རེད་བ། ཧྭ་ཤང་གི་ལྟ་བ་ནང་བཞིན་ཡིན་ན། དེ་རེད། ད་དེ་ཚོ་རྡོག་རྡོག་བྱས་ན་ཁྱེད་རང་དེ་གསུང་རབ་མ་ལུས་གདམས་ངག་ཏུ་མ་ཆགས་པའི་རྟགས་རེད་ཟེར་ཏེ། དེ་ཡིན་དུས་ད་བྱང་ཆུབ་ལམ་སྒྲོན་མཛད་དགོས་ཡ་དེ་བོད་ནང་ལ་ནི་གསུང་རབ་མ་ལུས་གདམས་ངག་ཏུ་ཆགས་ཡ་གི་ཆེད་དུ་བྱང་ཆུབ་ལམ་གྱི་སྒྲོན་མ་དེ་མཛད་པ་རེད་ཟེར། ཇོ་བདག་ཉིད་ཆེན་པོས་ག་ས་ཇོ་རྗེ་དཔལ་ལྡན་ཨ་ཏི་ཤས། འོ་དེ་ཟེར། ད་དེ་ཐ་མ་དེ་སྦྱར་དགོས་གནད་འགག་དེ་ཤེས་དགོས་རེད་ད་ང་ཚོ། ད་ཁ་ཐུག་རྟགས་གསལ་དུ་སོང་བ་བཏང་ན་འགྲིག་གོ་རེད། ཆོས་ཅན་འཕེན་ནས་རོ། བདེན་འཛིན་ཆོས་ཅན་ཐ་སྙད་དུ་མེད་པར་ཐལ། དེ་ཁོ་ན་ཉིད་ལ་དཔྱོད་པའི་རིགས་པས་གནོད་པས་ཞེས་གནོད་པ་བབས་པས་ཞེས་དེ་ལ་གནོད་པས་ཞེས་གསུངས་པ་བཏང་དགོས་རེད་ད་དེ་རེད། དེ་ནས། དེ་གཅིག་བྱས་རེད་བ། ད། བདེན་པར་གྲུབ་པ་དེ་ཐ་སྙད་དུ་མེད་པ་རེད་བ། རེད་བ། བདེན་པར་གྲུབ་པ་དེ་ཐ་སྙད་དུ་མེད་ན། བདེན་པར་གྲུབ་པ་ལ། དེ་ནས་ཐ་སྙད་པའི་ཚད་མ་གཞན་གྱིས་གནོད་པ་ཡོད་པར་ཐལ་ཟེར་ན། ལ། བདེན་པར་གྲུབ་པ་ལ། ཐ་སྙད་པའི་ཚད་མ་གཞན་གྱིས་གནོད་པ་ཡོད་ན་ཐ་སྙད་པའི་ཚད་མ་ག་རེ་གིས་གནོད་དགོས་རེད་བདེན་གྲུབ་ལ། ལ། ད་ང་ཚོ་ཕི་ནས་ཞེན་ཡུལ་ལས་འཕྲོས་ཞེན་ཡུལ་ཐ་སྙད་དུ་ཡང་མེད་པ་ཟེར་ཞོ། འོ་དེ་ནས་ཕར་འཕྲོས་ནས་ཐ་སྙད་ཁྱད་པར་གསུམ་ལྡན་དུ་རྩོད་དགོས་རེད་ད། དེ་ལ་ཏོག་ཙམ་གོ་བ་ཤ་སྟག་དགོས་རེད། ལ། ག་རེ་ཟེར། ཇི་སྙེད་པ་རྟོགས་པའི་རྣམ་མཁྱེན་གྱིས། ཇི་སྙེད་པ་རྟོགས་པའི་རྣམ་མཁྱེན་གྱིས། ཇི་སྙེད་པ་རྟོགས་པའི་རྣམ་མཁྱེན་གྱིས་བདེན་གྲུབ་ལ་གནོད་ཀྱི་རེད་ཟེར། ཧ་གོ་མི་འདུག་ད། ད་ཇི་སྙེད་པ་རྟོགས་པའི་རྣམ་མཁྱེན་དེ། རྒྱ་ཆེན་པོ་དང་ཕྱེ་རུ་ཁོ་རང་དེ་ཁོ་རྣམ་མཁྱེན་ལས་ཇི་ལྟ་བ་རྟོགས་པ་དང་ཇི་སྙེད་པ་རྟོགས་པ་གཉིས་མ་ཕྱེ་རུ་བ། རེད་བ། ད་གནོད་ན་ཇི་ལྟ་བ་རྟོགས་པ་དེ་གནོད་ཀྱི་རེད་མ་གཏོགས་ཇི་སྙེད་པ་རྟོགས་པ་དེ་ག་འདྲ་སེ་གནོད་ཀྱི་རེད། མགོ་བདེ་པོ་བྱས་ཚར་མ་རེད། གཅིག་རེད་བ། ཡིན་ད་གཉིས་ནས་ཁོ་ལམ་སང་ཡིན་རྣམ་མཁྱེན་ཟེར་ཡ་རྒྱུ་འགྲོ་ཡ་ཡོད་ན། ད་སེམས་ཅན་རྒྱུད་ཀྱི་ཐ་སྙད་པའི་ཚད་མ་གང་གིས་ཡིན་གནོད་དགོས་མ་རེད་བས། ད་དེ་འདྲའི་བྱས་ནས་ང་ཚོ་ཐ་སྙད་པའི་ཚད་མ་ཟེར་དེ་ག་འདྲ་ཅིག་བཞག་དགོས་ལྟ་དགོས་རེད་བ། ཐ་སྙད་པའི་ཚད་མ་གཞན་གྱིས་གནོད་པ་མེད་པ་ཞེས་པའི་ཐ་སྙད་པའི་ཚད་མ་གཞན་ག་འདྲ་འདྲ་བོ་ཅིག་ལ་བཞག་གི་ཡིན་པ། དོན་དམ་བདེན་པ་ཡིན་པ་ཐ་སྙད་པའི་ཚད་མས་མི་འགྲུབ་ཟེར་ནས་སྲིད་པ་ཡོད་རེད་བ། ལེགས་བཤད་སྙིང་པོ་ན་ཡོང་གི་རེད། ཡང་དེ། གཞན་སྐྱེ་མེད་པ་ཐ་སྙད་པའི་ཚད་མས་མི་འགྲུབ་གསུངས་མི་འདུག་གཞན་སྐྱེ་མེད་པ་དེ། ལ། ལ། ཨ་ནི། ག་རེ་ཟེར། གཞན་སྐྱེ་མེད་པ། ཐ་སྙད་དུ་ཡོད་པ་མི་འགྲུབ། གཞན་སྐྱེ་གཞན་སྐྱེ་ཁོ་རང་ལ་འོ་རོ། གཞན་སྐྱེ་ཐ་སྙད་དུ་ཡོད་མ་གྲུབ་གསུང་གི་ཡོད་རེད་བ། ཡིན་ནའི། གཞན་སྐྱེ་མེད་པར་རྟོགས་ཡ་དེ་དེ་ཁོ་ན་ཉིད་ལ་དཔྱོད་པའི་རིགས་པ་ལ་ལྟོས་ཀྱི་ཡོད་རེད་བ། ལྟོས་ཀྱི་ཡོད་དུས་གཞན་སྐྱེ་མེད་པ་དེ་ཐ་སྙད་པའི་ཚད་མས་མི་འགྲུབ་གསུངས་ཡོད་རེད་བྱས། ཐ་སྙད་པའི་ཚད་མས་རྟོགས་ཐ་སྙད་པའི་ཚད་མས་མི་འགྲུབ་ཟེར་ལབ་དགོས་ཡོད་སོར་བརྗོད་དེ། ད་ཐ་སྙད་པའི་ཚད་མ་གཞན་གྱིས་གནོད་པ་མེད་པ་ཞེས་པའི་ཐ་སྙད་པའི་ཚད་མ་ག་འདྲ་ཅིག་ལ་བཞག་གི་ཡིན་པ་ཟེར་བ། སྔོན་ལ་ཁོ་ལྷོད་ལྷོད་བྱས་དྲིས། དྲི་ལན་མེད་ཟེར་ཞོར་སང་དགོངས་པ་ཡག་པོ་བཞེས་རོགས་བྱས་ཟེར་ན་འགྲིག་རེད། ལན་ལམ་སང་དགོས་ཡ་མེད། དེ་རིང་མིན་ན་སང་ཉིན་ཉི་ཤུ་ལ་ཁྱེར་ཤོག་ཟེར། ང་ལ་གོ་རྒྱུ་མེད་པ་དེ་ཁྱོད་རང་ཚོས་ད་ང་ཚོ་དེ་དུས་ཚོད་སྐྱེལ་ས་ཆགས་འགྲོ་འདུག་ཟེར་བ། ད་དེ་ལས་དགོངས་པ་ཡག་པོ་བཞེས་ནས་གསུངས་ན་ཡག་གི་རེད་ཟེར་ག་ཉིན་དྲི་ལན་གང་ཡང་མེད་ཟེར། ད་ཡི་གེ་ལས་ཁྱད་པར་དང་པོ་དེ། ཐ་སྙད་པའི་ཤེས་པ་ལ་གྲགས་པ་ཟེར་ཏེ་རྒྱག་དགོས་ག་རེ། ག་རེ་གོ་རྒྱུ་འདུག་རོ། ཐ་སྙད་པའི་ཤེས་པ་ལ་གྲགས་པ་ཞེས་པའི་ཐ་སྙད་པའི་ཤེས་པ་དེ་དང་། ཐ་སྙད་པའི་ཚད་མ་གཞན་གྱིས་གནོད་པ་མེད་པ་ཟེར་ན་འགྲིག་འདུག་མི་གནོད་པ་ཟེར་འདི་ཚོ་ལ་ཁྱད་པར་ག་རེ་ཡོད། གྲགས་ས་གི་ཐ་སྙད་པའི་ཤེས་པ་དེ་དང་། ཨ་ནི། གྲགས་པ་ལ་ཨ་ནི། ཐ་སྙད་པའི་ཚད་མ་གཞན་གྱིས་གནོད་པ་མེད་པ་ཟེར་དགོས་ད་གྲགས་ཞེས་པ་དེ་ལ་རོ། ད་ཅི་གྲགས་དགོས་ཀྱི་ཡོད་པ་གྲགས། གཅིག་གྲགས་སོང་ན། གཅིག་གྲགས་སོང་ན་དེ་ནི་ཁོས་ཀྱི་ལས་ཀ་དམིགས་བསལ་ཅིག་བྱས་ཡོང་དགོས་རེད། ཁོ་གཞས་བཏང་མཁན་འདྲ་དེ་ཚོ་ཁོ་ཅིག་བཏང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 ་ཟེར་ནས་ཅིག་སྐད་གྲགས་མ་འགྲོ་ན་གོ་རྒྱུ་ཚོར་རྒྱུ་མེད་དེ་འགྲོ་ཞིག་ད་ཁོ་ཡར་བྱས་མར་བྱས་ཅིག་པ་ར་ཅིག་སྐད་གྲགས་འདྲ་ཅིག་གྲགས་ཡོང་དུས། ཁོ་ཅིག་ རྐང་པ་གཡུག་སྟངས་འདྲ་དེ་ཚོ་ལ་ཅིག་ཅིག་ཞེ་པོ་སྡུག་སང་སང་ཧང་སེམས་པ་དེ་ཧང་སང་བཅུག་རོ། ཧང་སང་ནས། ཧང་སང་ནས་ཨ་ནི། ཁོ་ལྟ་མཁན་མང་པོ་ཅིག་ཆགས་རོ། ཁོ་ག་རེ་ཟེར་དེ་ད་གྲོངས་ཚར་རོ། ཁོ་མེ་ཀལ་ཇོན་སན་ཟེར་བས། འོ་མེ་ཀལ་ཇོན་སན་དེ་ཚོ་རྐང་པ་ག་རེ་གཡུག་ན་ཁོ་ཞེ་པོ་རྩིས་རེད་བོ། ད་ཁོ་ཞེ་པོ་ཅིག་གཡུག་གི་ཡོད་ན་དངོས་གནས་ཞེ་པོ་གཡུག་བྱས་ཅིག་ཡོད་རེད་བས། ཧང་སང་ཞེ་པོ་ཅིག་གཡུག་བྱས་ཅིག་ཡོད་དོ་ཁོ་མི་འདུག་ད་དེ། ཅིག་ཁོ་དྲག་ཚར་དུས་ད། ཁོ་དྲག་པ་དེ་གིས། དྲག་པ་དེ་གིས་ཁོ་པའི་ང་ཚོའི་སེམས་དེ་ཚོ་ཁོ་ཟིལ་གྱིས་གནོན་འགྲོ་གི་རེད། ད་ཟིལ་གྱིས་གནོན་ནས་ཨ་ནི་ཞེ་པོ་གཡུག་སོང་བསམ་ནས་ད། དེ་སྣང་ཤར་བ། ཞེ་པོ་གཡུག་སོང་ཞེས་སྣང་ཟེར་དུས་ད་ཕར་ཕྱོགས་གཡུག་མཁན་དེ་གིས་ང་རང་ཞེ་པོ་ཅིག་གཡུག་བསྡད་ཀྱི་ཡོད་ས་རེད་བསམ་བསམ་རེད་ཅིག་མ་བྱུང་། ཁོ་རང་གི་ཚོད་ཐལ་ཅིག་ཡོད་མ་རེད་བ། འདི་འདྲ་ཅིག་གཡུག་ན་ཞེ་པོ་གཡུག་རེད་བསམ་བསམ་ཅིག་ཡོད་ཀྱི་མ་རེད། ཁོ་ཕར་གཡུག་ཚུར་གཡུག་རེད་བ། སྐོར་ར་ར་རྒྱག་ཅིག་ཁོ་ཡར་འགྲོ་མར་འགྲོ་ཅིག་བྱེད་ཀྱི་འདུག་ད་དེ་ནི། ད་ཁོ་ལ་རྩལ་ཅིག་ཡོད་རེད། ད་རྩལ་དེ་ཚོ་ད་ང་ཚོ་ཐ་སྙད་པའི་ཤེས་པ་ལ་གྲགས་པའི་རྩལ་རེད་མ་གཏོགས་ཅིག་གི་རེད་བ། རང་ངོས་ནས་གྲུབ་པའི་རྩལ་གང་ཡང་མ་རེད་དེ། ད་དེ་ཁྱད་མཚར་ཞེ་པོ་འདུག་ཁོ་རེད་བ། འོ་ད་དེ་ཡིན་དུས་ང་ཚོ་གི་མི་གི་མ་ཤེས་དྲིན་དྲན། དྲིན་དྲན་ཁ་ཐུག་ལ་ད་སོ་སོ་ལ་བལྟས་ཚེ་ཅིག་གྲགས་པ་འདྲ་བོ་ཡོད་ན། ཁོ་ཇོ་སེམས་ཅན་གྱི་དྲིན་ཡིན་པ་གསལ་པོ་གསལ་རྐྱང་རེད། རེད་བ། སོ་སོས་བྱས་པ་དེ་ལ་མི་གཅིག་གིས་རྒྱབ་སྐྱོར་བྱེད་མཁན་མེད་ན་གྲགས་པ་ཀླད་ཀོར་རེད། ད་རྒྱབ་སྐྱོར་བྱེད་མཁན་ཁ་ཤས་ཤིག་ཡོད་ན་ཁོ་གྲགས་པ་ཏོག་ཙམ་འཕེལ་གྱི་ཡོད་རེད་བ། རེད་བ། ད་གྲགས་པ་ཏོག་ཙམ་ཡོད་ན་མི་ཁ་ཤས་ཤིག་ཁོ་ཡག་པོ་ཡོད་རེད། ཁོ་ཅིག་རེད་ལབ་ན། ལྷ་ས་དེ་ཚོ་གིས་ཨ་ལ་ཡག་པོ་ཡོད་ཡོད་མ་རེད་བསམ་ནས་རེད་བ། ཁོ་ཅིག་ཁོ་ལྟ་སྟངས་འགྱུར་འགྲོ་ཡ་ཅིག་དང་། རེད་བ། ཁོ་མཐོང་འགྲོ་བ་སླེབས་ཡ་རེད་ཅིག་དང་། དེ་ནས་དེ་གི་བརྒྱུད་ནས། ཅིག་ང་ཚོ་ད་དེ་བ་རབ་ཏུ་བྱུང་བ་ཡིན་ན་ཏོག་ཙམ་ཁོ་ཅིག་དཔེ་ཆ་ཡག་པོ་ལྟ་གི་རེད། ཉུང་ཆུང་ལ་ན་མི་ཚོས་ཀྱིས་ཁོ་ལ་ཅིག་དཀའ་ངལ་འདྲ་བོ་ཡོད་ན་ཁོ་རོགས་པ་བྱེད་ཡ་རེད་བ། དེ་ཚོ་ཚང་མ་ཇོ་སེམས་ཅན་གྱི་དྲིན་ཁོ་དེ་འདྲ་ཡོང་བསྡད་ཀྱི་འདུག་བ། ང་རང་ཞེ་པོ་ཅིག་ཕོ་སོ་བསྡད་ཡོད་བསམ་གྱི་ཡོད་རེད་ང་ཚོ་ར། དེ་ཡིན་ས་མ་རེད། ཁོ་ཐ་སྙད་པའི་ཤེས་པ་ལ་གྲགས་པ་ས་ཁོ་རང་ཧ་གོ་གི་འདུག་བ། ཁོ་སྤྱོད་འཇུག་ནང་ལ་ནི། ཁྱེད་རང་སེམས་ཤུགས་ཆག་གི་མ་རེད་ཟེར་བ། གཞན་གྱིས་སྨད་ར་བཏང་དུས་སེམས་ཤུགས་གས་ཆག་གི་མ་རེད། ཁྱེད་རང་ལ་བསྟོད་ར་བཏང་མཁན་མང་པོ་འདུག་བ་ཟེར་བ་འདི་གི་སེམས་ཤུགས་སྤར་གི་འདུག་བ་དེ། རེད་བ། ཡང་ཁྱེད་རང་ང་རྒྱལ་མ་བྱེད། བསྟོད་ར་བཏང་མཁན་འདུག་ཟེར། ང་རྒྱལ་མ་བྱེད། སྨད་ར་བཏང་མཁན་ཡང་འདུག་བ། དེ་བྱེད་དུས་ཙམ་པ་ནི། སྨད་ར་བཏང་མཁན་ལ་དྲིན་དྲན་ཡང་འདུག་བ། སྨད་ར་བཏང་མཁན་ནི་ང་ཚོ་ང་རྒྱལ་མེད་པ་བཟོ་གི་འདུག་བ། བསྟོད་ར་བཏང་མཁན་གྱི་སེམས་ཤུགས་མ་ཆག་ཁོ་ཡང་སྤོབས་པ་སྐྱེ་བཅུག་གི་འདུག་བ། འོ་དེ་བྱེད་དུས། སྨད་ར་བཏང་མཁན་དང་བསྟོད་ར་བཏང་མཁན་གཉིས་ཀ་དྲིན་ཆེན་པོ་བཟོ་གི་འདུག་བ། ད་དེ་གི་ང་ཚོ་དེ་དཔྱད་པ་བྱས་ཡིན་ད་རོ། ཐ་སྙད་པའི་ཤེས་པ་ལ་གྲགས་པ་ཞེས་པའི་ཐ་སྙད་པའི་ཤེས་པ་དེ་དང་། ཇི་ལྟར་གྲགས་པའི་དོན་དེ་ལ་ཟེར་ཡོད་ད། ཚིག་དེ་ཚོ་ང་ཚོ་མཁས་དགོས་ཀྱི་རེད་བ། ཐ་སྙད་པའི་ཤེས་པ་ལ་ཇི་ལྟར་གྲགས་པའི་དོན་དེ་ལ་ད། དེ་ཁོ་ག་རེ་ཟ། མེ་ཀལ་ཇོན་སན་གྱི་ཁོ་རྐང་པ་གཡུག་སྟངས་དེ་ལ། རྐང་པ་གཡུག་སྟངས་དེ་ཐ་སྙད་པའི་ཤེས་པ་ལ་གྲགས་སོང་བ་རེད་ད། ཐ་སྙད་པའི་ཤེས་པ་གཅིག་མ་རེད། གཉིས་མ་རེད། གསུམ་མ་རེད། བཞི་མ་རེད། ད་ས་ཡ་ས་ཡ་མང་པོ་ལ་གྲགས་སོང་བ་རེད་ད། རེད་བ། ད་དེ་ཁོ་ཚོ་དེ་ཨ་རི་ལ་ཡ་མཚན་པོ་རེད་བ། ཁོ་དེ་སྤྱིར་བཏང་ཁོ་ཨ་རི་བ་རེད་བ། མི་རིགས་ནག་པོ་རེད། ཁོ་དེ་དཀར་པོ་དེ་ཚོ་ཁོ་ད་ག་བཅོས་མ་བྱས་ནས་བཟོས་རྒྱུ་རེད། དེ་ཁོ་རང་འགྲིག་ཡོད་མ་རེད་ད། ད་བྱེད་དུ་བྱེད་མི་དགོས་བྱས་ད། དེ་ཡུ་རོབ་ནང་ལ་ཁོ་སྐད་གྲགས་ཆེ་ཡོད་རེད། ཡུ་རོབ་རེད་བ། དབྱིན་ལན་དང་ཧྥ་རན་སི་དང་འཇར་མན་དང་དེ་ཚོ་ཡུ་རོབ་ནང་ལ་སྐད་གྲགས་ཆེ་འདུག་བ། མེ་ཀལ་དེ། ཁོ། ད་ཁོ་ཅིག་འཁྲབ་དུས་ཙམ་པ་ནས། མི་བ་ཁ་ཤས་ཀྱིས་ཁོ་དྲན་པ་ཐོན་འགྲོ་གི་རེད་ད། ཕར་ཕྱོགས་དེ་ཨམ་བུ་ལན་སི་དེ་ནད་པ་འཁྱེར་ས་འདྲ་པོ་ཞིག་མོ་ཊ་ཕྱི་ལ་བཞག་དགོས། བཞག་ནས་ནི་ག་རེ་ག་རེ་བྱས་ནས་ན་ཅིག་སྨྱོན་པ་ནང་བཞིན་ཆགས་ནས་པས་ཁོ་དྲན་པ་ཐོན་ནས་ནི་ཅིག་ཆགས་ཀྱི་རེད་ད། རེད་བ། ཁོས་ཀྱི་སྐད་དང་ཅིག་ཁོས་ཀྱི་རྩལ་འདྲ་པོ་དང་དྲག་པོ་འདྲ་པོ་དེ་ཅིག་བཟོས་ནས་ད་པས། དེ་ནི་མེད་མ་ཨ་ལས་ལྟད་མོ་ལྟ་ཡ་ཡོད་མ། ཊི་ཀེ་ཊི་ཉོ་ཡ་ཅིག་ཡོད་མ། སྨན་ཁང་ནས་འཁྱེར་འགྲོ་ད། དེ་ནི་མ་འཁྱེར་འགྲོ། བཀྱག་ནས་འཁྱེར་འགྲོ། འོ་དེ་ད་དེ་དེ་ཁོ་ན་ཉིད་ག་རེ་ཟ། ཐ་སྙད་པའི་ཤེས་པ་མང་པོ་ལ་གྲགས་རེད་ད། རེད་བ། ས་ཡ་མང་པོ་ལ་གྲགས་རེད་ཟེར་ཏེ། ད་ས་ཡ་མང་པོ་ལ་ཇི་ལྟར་གྲགས་པ་དེ་ལ། ཇི་ལྟར་གྲགས་པའི་དོན་དེ་ལ། རེད་བ། ཐ་སྙད་པའི་ཚད་མ་གཞན་གང་གིས་ཀྱང་གནོད་པ་ཡོད་མ་རེད། ད་མེ་དཀར་ལྗང་སེར་དེ་ཁོ་ཐ་སྙད་དུ་ཡོད་པའི། ཐ་སྙད་དུ་ཡོད་པའི་ཁོའི་གི་སྐད་གྲགས་རེད་བ། ཁོའི་རྩལ་དེ་ཨ་ནི། ཐ་སྙད་དུ་ཡོད་པ་དེ། ཡོད་གོ་ཆོག་གི་རེད། ཐ་སྙད་པའི་ཚད་མ་གཞན་གང་གིས་ཀྱང་དེ་ལ་གནོད་པ་ཡོད་མ་རེད་ཟེར་ད། ད་ག་རེ་བྱས་ནི་རེད། མེ་དཀར་ལྗང་སེར་ཞེས་འཁྲབ་ཤེས་ཀྱི་མ་རེད་ལབ་ན་སྨྱོན་པ་རེད་ལབ་ཁྱོད་རང་། སུ་གང་ཅིག་ཁས་ལེན་གྱི་མ་རེད་དེ། རེད་བ། ཁོ་རྐང་པ་གཡོ་བ་དེ་ད་ག་སེ་གཡོ་རེད། ཁོ་ག་རེ་ཡོད་ལབ་ན། ཁས་ལེན་གྱི་མ་རེད་མི་སུ། ཁྱེད་རང་ཐང་ཐང་ཡོད་མ་རེད་ལབ་མི་ཚུར་ལབ་གི་རེད་བ། སོ་སོ་ལྟ་ཤེས་ཀྱི་མ་རེད། ཁྱེད་རང་ཐང་ཐང་མེད་ནས་ཨ་ནི། ཁོས་རྐང་པ་གཡོ་སྟངས་དེ་འགྲིག་མ་སོང་། གཞས་བཏང་ན་འགྲིག་མ་སོང་ལབ། འདི་ལ་གནོད་པ་ཡོད་རེད་ལབ། དེ་ཁྱོད་རང་གནོད་པ་དེ། རེད་བ། ཁྱོད་ཀྱིས་ཁོ་ཡག་པོ་འཁྲབ་མ་སོང་ཟེར་བའི། ཁྱོད་རང་གི་སྐྱོན་རེད་མ་གཏོགས་ཅིག་གི་མེ་དཀར་ལྗང་སེར་གྱི་སྐྱོན་མ་རེད་ལབ་གི་རེད་དེ། དེ་གནོད་ཐུབ་ཀྱི་ཡོད་མ་རེད་ད། ཇི་ལྟར་གྲགས་པའི་དོན་དེ་ལ་ཁ་ཤས་ཀྱིས་ཡག་པོ་མི་འདུག་ལབ་ན། དེ་གནོད་ཐུབ་ཀྱི་མི་འདུག་བ། དེ་བཟོ་འདྲ་ཅིག་དགོས་ངེས་ཅིག་རེད་དོ། ལ། ད་དེ། དེ་འདྲས་ཀྱི་ཐ་སྙད་པའི་ཤེས་པ་འདི་ཚོ། ཁོ་མ་བརྟགས་མ་དཔྱད་པ་མ་བརྟགས་མ་དཔྱད་པ་ཁོ་ཅིག་སྐྱེས་སོང་ཡག་གི་ཐ་སྙད་པའི་ཤེས་པ་ཆགས་བསྡད་ཡོད་ད། རེད་བ། ཁྱད་མཚར་འདུག་བ། ད་ལམ་འགྲོ་རྒྱུག་ཟེར་ན་མི་འདུག་ཁོ་སེམས་ཁམས་དང་མཐུན་པ་ཅིག་ད་ཁོས་འཁྲབ་ཐུབ་པ་བྱུང་བར་བྱས་དེ་འདྲའི་སྐད་གྲགས་ཆེན་པོ་རེད་བ། ད་ཧ་གོ་གི་མ་རེད་དེ། ད་རྐྱེན་མང་པོ་ལ་ལྟོས་དགོས་པ་རེད་ད། རྐྱེན་མང་པོ་ལ་ལྟོས་དགོས་པ་རེད། ང་ཚོ་འདི་ཐ་སྙད་པའི་ཚད་མ་གཞན་གནོད་མེད་པ་ཁ་ཐུག་མ་ཡིན་པ་བྱས། ཇི་ལྟར་གྲགས་པའི་དོན་དེ་ལ་ཟེར་ལབ་དགོས་རེད་ཟེར་བ། ཇི་ལྟར་གྲགས་བསྡད་པའི་ག་བ་གྲགས་རེད། འོ་ཐ་སྙད་པའི་ཤེས་པ་ལ་གྲགས་པ། ཁྱད་པར་དང་པོ་དེ། ད་དང་པོ་དེ་ཁོ། ང་ཚོ་འཇིག་རྟེན་འདི་འགོ་བཙུགས་ཡ་དེ་ཐ་སྙད་པའི་ཤེས་པ་ལ་གྲགས་པ་ག་ནས་འགོ་བཙུགས་ཡོང་དགོས་རེད། བཟང་ངན་དང་ཆེ་ཆུང་དང་རེད་བ། དེ་རིག་གཞུང་ལ་སོགས་པ་དེ་ཚང་མ་ལོ་ཐ་སྙད་པའི་ཤེས་པ་གྲགས་པ་ག་ནས་འགོ་བཙུགས་ཡོང་དགོས་རེད་ཟེར་བ། ཇི་ལྟར་གྲགས་པའི་དོན་དེ་ལ་ཚད་མ་གཞན་གྱིས་གནོད་པ་མི་འདུག་ན། ཐ་སྙད་དུ་ཡོད་འགྲོ་གི་ཡོད་རེད་ད། འོ་ཐ་མ་དེ་ག་རེ་བྱས་ནས་བྱ་དགོས་རེད། འོ་དེ་ཕར་ཕྱོགས་ད་ནི་བོད་སྔ་རབས་པ་དེ་ཚོ་གིས་དེ་ཁོ་ན་ཉིད་ལ་དཔྱོད་པའི་རིགས་པའི་གནོད་པ་བབས་གསུངས་བསྡད་ཀྱི་འདུག་དེ་འགྲིག་གི་མ་རེད་ཟེར་བ། འོ་འདིར་གསལ་བཤད་གནང་གསལ་བཤད་བཟོ་འདྲ་ཆགས་བསྡད་ཡོད་རེད་ད། ད་རང་ལུགས་ཀྱི་ཐ་སྙད་དུ་ཡོད་པ་དང་། བོད་སྔ་རབས་པའི་ཐ་སྙད་དུ་ཡོད་པ་གཉིས་ལས་ཁོ་ཁྱད་པར་འབྱེད་ཡག་ཆེད་དུ་རེད་དོ། རེད་བ། ད་བོད་སྔ་རབས་པའི་ཐ་སྙད་དུ་ཡོད་པ་དེ་ལ། ཐ་སྙད་པའི་ཤེས་པ་ལ་གྲགས་དགོས་ཀྱི་ཡོད་ད། ཤེས་མི་དགོས་པ་བྱེད། ཇི་ལྟར་གྲགས་པའི་དོན་དེ་ལ་ཐ་སྙད་པའི་ཚད་མ་གཞན་གྱིས་གནོད་ཟེར་ལབ་ཀྱི་མ་རེད། རེད་བ། ཐ་སྙད་པའི་ཚད་མ་གཞན་གྱིས་གནོད་པ་མེད་པ་དགོས་ཀྱི་ཡོད་མ་རེད། ག་རེ་བྱས་ནས། ཁོ་ཚོས་ཐ་སྙད་པའི་ཚད་མ་ཁས་ལེན་གྱི་མ་རེད་ད། ཐ་སྙད་དུ་ཡོད་པ་ཟེར་དེ་ལས། ཚད་མས་གྲུབ་ཀྱི་ཡོད་པ་ཅིག་མི་དགོས་ཟེར་གྱི་ཡོད་རེད་ད། ད་ང་རང་ཚོའི་རྒྱུད་ཀྱི་སེམས་ཅན་གྱི་རྒྱུད་ཀྱི་འདི་ཚོའི་རྣམ་རྟོག་འདི་ཚོ་ཚང་མ་ལོ་མིག་གི་རྣམ་ཤེས་ལ་སོགས་པ་རྣམ་ཤེས་ཚོགས་དྲུག་ཐམས་ཅད་ལོག་ཤེས་ཤ་སྟག་རེད་ད། ཚུར་རྡོག་རྡོག་བྱས་ན། རེད་བ། རྟོག་པ་ར་བྱས་ན་ཚང་མ་ག་རེ། མཚན་འཛིན། མཚན་མ་འཛིན་པའི་མཚན་འཛིན་ཤ་སྟག་རེད་ད། ད་ཁུངས་དང་མང་པོ་དྲངས་ཡོང་འདུག་ད། ཁུངས་དང་མང་པོ་དྲངས་ཡོང་འདུག་ད། རབ་འབྱོར་ག་རེ་ཟ། འདི་ལ་གཟུགས་སོ་སྙམ་དུ་དཔྱོད་ན། འདི་ལ་གཟུགས་སོ་སྙམ་དུ་དཔྱོད་ན་གཟུགས་ཀྱི་མཚན་མ་ལ་དཔྱོད་ཀྱི་དེ་བཞིན་ཉིད་ལ་མི་དཔྱོད་དོ་ཟེར་བ། དེ་འདྲ་འདྲ་བོ་དང་། ཨ་ནི། རབ་འབྱོར་གལ་ཏེ་རྒྱུན་དུ་ཞུགས་པའི་འབྲས་བུ་བདག་གིས་རྒྱུན་དུ་ཞུགས་པའི་འབྲས་བུ་ཐོབ་པ་སྙམ་དུ་སེམས་ན་ནི། དེ་ཉིད་དེ་བདག་ཏུ་འཛིན་པར་འགྱུར་ལགས་སོ་རོ། སེམས་ཅན་དུ་འཛིན་པར་འགྱུར་ལགས་སོ། སྲོག་ཏུ་འཛིན་པར་འགྱུར་ལགས་སོ་ཟེར་བ། དེ་ཡོང་གི་ཡོད་འདུག་ཚང་མ་ཁོ་ཚོ་ལུང་མང་པོ་ཞིག་དྲངས་ཡོད་ད། ད་ཡིན་ན་ཡང་ཁོ་རང་དགག་བྱ་ལ་དོན་དམ་གྱི་ཁྱབ་པ་སྦྱར་ནས་ཨ་ནི་སྦྱར་དགོས་ཀྱི་ཡོད་པ་དེ་ད་འཕགས་པ་ཡབ་སྲས་ཀྱི་གཞུང་ནང་ལ་གསལ་པོ་ཞེ་པོ་སླེབས་ཡོང་གི་ཡོད་རེད་བ། ད་དེ་ཚོ་ཡག་པོ་ཅིག་གུང་སྒྲིག་དགོས་ཀྱི་ཡོད་ས་རེད་བ། དཔེ་ཆ་དཔེ་རྒྱུན་ཡུན་རིང་པོ་ཀློག་ནས་ད་ཁོ་པ་བསམ་བློ་མང་པོ་བཏང་ནས་གུང་སྒྲིག་དགོས་ཀྱི་ཡོད་ས་རེད། ད་ཇི་ལྟར་གྲགས་པའི་དོན་དེ་ལ་ཐ་སྙད་པའི་ཚད་མ་གཞན་གྱིས་གནོད་པ་མེད་པ། དེ་ག་རེ་ཟ། ཐ་སྙད་དུ་ཡོད་པ་ལ་ཚད་མས་གྲུབ་ཀྱི་ཡོད་པ་ཅིག་དགོས་ཀྱི་མ་རེད་ཟེར། ད་ཚད་མས་གྲུབ་ཀྱི་ཡོད་ན། ཚད་མས་གྲུབ་ཀྱི་ཡོད་ན། ད་ཁ་སང་ང་ཚོ་སྐད་ཆ་མང་པོ་བྱུང་ཚར་སོང་ར། ཚད་མས་གྲུབ་ཀྱི་ཡོད་ན་ད་དངོས་སྨྲ་བ་ནང་བཞིན་གྱི་ཁོ་རང་ཡུལ་སྟེང་ནས་ཅིག་བཞག་དགོས་བྱེད་ཀྱི་རེད་ད། ཡུལ་ངོས་ནས་ཁོ་རིང་ཐུང་དང་ཞིབ་མ་ཞིབ་དང་མཛེས་མ་མཛེས་ རང་མཚན་ཅིག་བཞག་རྒྱུ་ཡོད་འདི་འདིར་ཚད་མ་ཚང་དགོས་ཆགས་ཀྱི་རེད་བ། རེད་བ། ཚད་མ་ཚང་ས་ཁོ་རང་མི་འདུག་བ་ཟེར་ད། རེད་བ། རྟོག་པས་ཕར་བཏགས་ནས་བཟོ་དགོས་ཀྱི་འདུག་མ་གཏོགས་ཅིག་གིས་ཚད་མ་ཚང་ས་གི་ཕ་གིའི་ཡུལ་ཁོ་རང་ངོས་ནས་གལ་མི་འདུག་བ་ཟེར་ཏེ་ཕ་གིའི་གཞི་རྩ་གལ་མི་འདུག་བ་ཟེར་ཏེ། རེད་བ། འདི་རེད་འདི་མ་རེད་ཟེར་ནས་ཡུལ་ངོས་ནས་ཁོ་ཅིག་ཚོད་འཛིན་བྱེད་ས་དང་གཞི་འཛིན་ས་གལ་མི་འདུག་བ་ཟེར་ད་དེ་རེད་བ། རེད་བ། ད་ཡུལ་ཅན་བློ་འདི་ཚོ་ནི་ཚང་མ་ཁོ་འདི་བདེན་འཛིན་གྱིས་བསླད་བཞག་པའི་བདེན་པར་འཛིན་པའི་བདེན་འཛིན་དང་བདེན་ཞེན་གྱིས་བསླད་བཞག་པའི་ཨ་ནི་ཁོ་བློ་རྨི་ལམ་གྱི་སེམས་ནང་བཞིན་ཁོ་འཁྲུལ་པ་ཤ་སྟག་རེད། འཁྲུལ་པ་ཤ་སྟག་རེད་བ། ད་དེ་ཚོ་གི་ཚད་མས་ག་པར་འཁྲུལ་ཐུབ་ཀྱི་རེད། དེ་ཚོ་ཚད་མས་ག་འདྲས་འཁྲུལ་དགོས་རེད་ཟེར་བ། འདི་ཤུགས་ཆེན་པོ་བཤད་ཀྱི་རེད། ད་ཁོ་མཐར་ཐུག་གི་ལྟ་བ་ལ་དངོས་གནས་ཕར་ལོག་གི་ཡིན་ན། ད་མཐའ་གང་དུ་ཡང་མ་ཞེན། མཐའ་གང་ལ་ཡང་མ་ཞེན་པ་ཅིག་དགོས་ཀྱི་ཡོད་དུས་ཨ་ནི། འདི་ག་རེ་ཟ། ཡོད་པ་མ་ཡིན། མེད་པ་མ་ཡིན། གཉིས་ཀ་མ་ཡིན། གཉིས་མིན་མ་ཡིན་ཟེར་བ། མཐའ་བཞི་སྤྲོས་བྲལ་སྒང་ལ་འགྲོ་བསྡད་ཀྱི་འདུག་བ། ཁོ་རང་ཚོ་འདི་ག་རེ་ཟ། བཀའ་བརྒྱུད་ཀྱི་འདི་ཡོད་ད། ཕྱག་ཆེན་གངྒཱ་མ། འདི་ཡོད་རེད་བ། སྨོན་ལམ་ཡོད་རེད་བ། ཕྱག་ཆེན་སྨོན་ལམ་ནང་ལ། ཡོད་པ་མ་ཡིན་བརྒྱ་ཡིས་ཀྱང་མ་གཟིགས། ང་རང་ཚོ་མཐོང་བསྡད་ཡ་འདི་ཚོ། ཡོད་པ་མ་རེད་བ་ཟེར་ད་རེད་བ། ཡོད་པ་ཡིན་ན་སངས་རྒྱས་ཀྱིས་གཟིགས་དགོས་པ་ལས་མ་གཟིགས་པའི་ཕྱིར། ད་ང་རང་ཚོ་རྨི་ལམ་བཏང་བསྡད་ཡ་དེ། སོ་སོ་སོ་གི་ཅིག་ཁོ་ཉམས་སུ་མྱོང་གི་འདུག་སོ་སོ་སོ་གི་འཁྲུལ་སྣང་གི་ཡུལ་མང་པོ་ཅིག་མཐོང་བསྡད་ཀྱི་འདུག་ར། དེ་མ་གཏོགས་གང་ཟག་གཞན་པ་ག་གོ་གི་རེད་དེ། ད་རྨི་ལམ་ཞིབ་པོ་ཅིག་བཏང་སོང་ལབ་ན་ཨ་ལ་ཡིན་གྱི་རེད་བསམ་བསམ་ར་ཅིག་མ་ཅིག་ཅི་ཞིག་ན་རྫུན་མ་ཡིན་ས་རེད། ཁོས་རྨི་ལམ་ཅིག་བཏང་ཡོད་ན་ས་དེ་རེད་བ། འོ་དེ། ད་ཡིད་ཆེས་བྱས་མ་བྱས་འདྲ་ཅིག་རེད་མ་གཏོགས་ཅིག་རེད་བ། ཁོ་གཏན་འཁེལ་མེད་པ། ང་རྨི་ལམ་བཏང་སོང་ཁོང་ག་འདྲ་སྐྱེ་གི་ཡིན་རེད་བ། འོ་ད་འདི་ཚོ་རེད་ཆགས་བསྡད་ཀྱི་འདུག་ཡོད་པ་མ་ཡིན་བརྒྱ་ཡིས་ཀྱང་མ་གཟིགས་རེད་བ། མེད་པ་མ་ཡིན་འཁོར་འདས་ཀུན་གྱི་གཞི། ད་དེ་བྱེད་དུས་ད་ག་རེ་ཟ། མི་རྒན་འདི་གཉིས་ན་ཡོད་པ། གལ་ཏེ་འཇིག་རྟེན་ཚད་མ་ཡིན་ན་ནི། ཨ་ནི། ཅི་དགོས་འཕགས་པའི་ལམ་གྱིས་ཅི་ཞིག་བྱ། ད་ཚིག་ཐ་མ་ལྷག་འགྲོ་ག་རེ། འོ་དེ་ཚིག་པ་ཚིག་ལྷག་ཡ་ཟེར་རོ། གལ་ཏེ་འཇིག་རྟེན་ཚད་མ་ཡིན་ན་ནི་ཨ་ནི། འོ་དེ། གལ་ཏེ་དེ་ཉིད་མཐོང་བས་འཕགས་གཞན་གྱིས། ཅི་དགོས་འཕགས་པའི་ལམ་གྱིས་ཅི་ཞིག་བྱ་རེད། ག་རེ་ཟེར་ད་ཚིག་དེ། འོ་དེ་རེད་ད། ད་འཇིག་རྟེན་པའི་ཤེས་པ་དེ་ཚོ་ནང་ལ་ཚད་མ་ཡོད་ན། ཚད་མ་ཡིན་ན་དེ་ནི་ཁོ་འཕགས་པའི་ལམ་འཚོལ་དགོས་ཡ་ཁོ་རང་མི་འདུག་བ་ཟེར་བ། འདི་ཚར་བཞག་ཟེར་བ་རེད། མིག་དང་རྣ་བ་རྣམས་ཡང་ཚད་མ་མིན་ཟེར་ད་ལུང་མང་པོ་དྲངས་ཡོད་རེད་དེ། མདོ་ན་ལུང་མང་པོ་དྲངས་ཡོད་འདུག་ད། དེ་འདི་ཁོ་ཚོས་ཀྱི་ཐ་སྙད་པའི་ཚད་མ་དེ་བཞག་གི་ཡོད་མ་རེད། ཐ་སྙད་པའི་ཚད་མ་གཞན་ཟེར་དེ་བཞག་གི་ཡོད་མ་རེད་བ། ད་རྗེ་བདག་ཉིད་ཆེན་པོས་ཐ་སྙད་པའི་ཚད་མ་གཞན་ཅིག་ཡོད་དགོས་ཀྱི་རེད། དེ་ཐ་སྙད་དུ་ཡོད་པ་ལ། ཡི་གེ་ལས། ཐ་སྙད་པའི་ཤེས་པ་ལ་གྲགས་པ་གཅིག་པོ་འགྲིག་གི་མ་རེད། རེད་བ། གྲགས་པ་གང་ཞིག་ལ། གྲགས་པ་གཅིག་པ་ཡིན་པ་ལ་དེ་ལ་ཐ་སྙད་པའི་ཚད་མ་གཞན་གྱིས་གནོད་པ་དང་མི་གནོད་པ་གཉིས་ཡོང་གི་རེད་ཟེར་བ། མི་གནོད་པ་དེ་ཐ་སྙད་དུ་ཡོད་རེད། གནོད་པ་དེ་ཐ་སྙད་དུ་ཡོད་མ་རེད་བྱས། གང་ཡིན་ཟེར་ན་ནི། ག་རེ་ཟ། འདི་སློབ་དཔོན་ཟླ་བ་གྲགས་པས། མི་ཤེས་གཉིད་ཀྱིས་རབ་བསྐྱོད་མུ་སྟེགས་ཅན། རྣམས་ཀྱི་བདག་ཉིད་ཆེ་ཞིང་རྟག་པ་གང་། སྒྱུ་མ་སྨིག་རྒྱུ་སོགས་ལ། ག་རེ་ཟ། བརྟགས་པ་དང་། སྒྱུ་མ་སྨིག་རྒྱུ་སོགས་ལ་བརྟགས་པ་གང་། དེ་དག་འཇིག་རྟེན་ལས་ཀྱང་ཡོད་མིན་ཉིད་ཟེར་བ། དོན་དམ་དུ་མ་ཟད། ཀྱང་སྒྲ་འདི། དོན་དམ་དུ་མེད་པ་ཙམ་དུ་མ་ཟད། འཇིག་རྟེན་གྱི་ཐ་སྙད་དུ་ཡང་མེད་གསུངས་འདུག་བ་ཟེར་ཏེ། རེད་བ། འོ་དེ། ད་ཐ་སྙད་པའི་ཚད་མ་གཞན་གྱིས་གནོད་པ་ཡོད་མེད་བརྩི་ཡ་གི། ཐ་སྙད་པའི་ཚད་མ་གཞན་དེ་ག་རེ་ག་འདྲ་ཅིག་ལ་བཞག་གི་ཡིན་པ་ཟེར་ཡ་ད། ཐ་སྙད་པའི་ཚད་མ་གཞན་དེ། སྟོང་ཉིད་རྟོགས་པའི་ཤེས་རབ་དེ་ཐ་སྙད་པའི་ཚད་མ་རེད་པས། ཐ་སྙད་པའི་ཚད་མ་གཞན་རེད་པས། མ་ཡིན་ན་ཨ་ནི་བདེན་པར་གྲུབ་པ་དེ་ལ་ཐ་སྙད་པའི་ཚད་མ་གཞན་གྱིས་གནོད་ཀྱི་མི་འདུག་བ་ཟེར་བཏང་གི་རེད་བ། ཁོ་བདེན་གྲུབ་དེ། བདེན་གྲུབ་མེད་པ་རྙེད་མཁན་དེ་བདེན་མེད་རྟོགས་པའི་ཤེས་རབ་དེ་རེད་བ། བདེན་པར་གྲུབ་པ་མེད་པ་རྙེད་མཁན་དེ་བདེན་མེད་རྟོགས་པའི་ཤེས་རབ་དེ་ཡིན་དུས། ཁོ་ཐ་སྙད་དུ་ཡོད་པ་ལ་གནོད་མཁན་དེ་འདི་མ་གཏོགས་ཅིག་གཞན་པ་ག་རེ་བཞག་དགོས་རེད་ནི། ལ། ཡིན་ན་ད་བདེན་མེད་རྟོགས་པའི་བདེན་མེད་རྟོགས་ག་རེ་ཟ། སྟོང་ཉིད་རྟོགས་པའི་ཤེས་རབ་ཆོས་ཅན། ཐ་སྙད་པའི་ཚད་མ་ཡིན་པར་ཐལ། ཐ་སྙད་པའི་ཚད་མ་ཡིན་ན་སྟོང་ཉིད་ཆོས་ཅན། ཐ་སྙད་པའི་ཚད་མས་གྲུབ་པར་ཐལ། ཐ་སྙད་པའི་ཚད་མ་ཡིན། ཐ་སྙད་པའི་ཚད་མ་ཡིན་ན་དེ་ཐ་སྙད་དཔྱོད་བྱེད་ཀྱི་ཚད་མ་ཡིན་པར་ཐལ་ཟེར་ན། ལ། ཨ་ནི། ཐ་སྙད་པའི་ཚད་མ་གཞན་གྱིས་གནོད་པ་མེད་པ་ཞིག་ཐ་སྙད་པའི་ཚད་མ་དེ་ཡིན་ཟེར་དགོས་རེད་བ། ལ། ག་རེ་ཟ། ད་ཚད་མ་ཡིན་ན་ཐ་སྙད་པའི་ཚད་མ་ཡིན་པས་ཁྱབ་ཐལ་ཟེར་ན། ལ། ཧ་ཡི་མོ་གོ་ད། དཔྱད་པ་ཆེ་རེད་ཤག་ད་ང་ཚོ་དེ་ནི་མ་ཅིག་ཀློག་དང་རོ། དེ་ནི་མ་ཅིག་ཀློག་དང་ད། ད་གསུམ་པ་ཁྱད་པར་གསུམ་པ་དེ་སྦྱར་དགོས་ཡ་དེ་ང་ཚོ་འགྲིག་སོང་ཨ། ཁྱད་པར་གསུམ་པ་སྦྱར་དགོས་ཡ་དེ། ད་དེ་ལ་ཐ་སྙད་པའི་ཤེས་པ་ནི་ཟེར་ཡ་དེ། ད་ལྟ་ཡི་གེ་ཐ་སྙད་པའི་ཤེས་པ་ལ་གྲགས་པ་ཟེར་རྒྱུ་བ། འོ་འདི་སྐད་ཆ་དེ་བཤད་དགོས་རེད་ད། གྲགས་ས་དེ། དེ་ལ་ཐ་སྙད་པའི་ཤེས་པ་ནི་ཆོས་གང་ལའང་ཇི་ལྟར་སྣང་བ་ལྟར་གྱི་རྗེས་སུ་འཇུག་པ་ཙམ་ཡིན་གྱི། སྣང་བའི་དོན་དེ་བློ་ལ་དེ་ལྟར་སྣང་བ་ཙམ་ཡིན་ནམ། སྣང་བའི་དོན་དེ་བློ་ལ་དེ་ལྟར་སྣང་བ་ཙམ་ཡིན་ནམ། འོན་ཏེ་དོན་གྱི་ཡིན་ཚུལ་ལ་དེ་ལྟར་གྲུབ་པ་ཡིན་སྙམ་དུ། མི་དཔྱོད་པའི་ཤེས་པ་མ་བརྟགས་པར་འཇུག་པ་རྣམས་སོ་གསུངས་འདུག་བ། རེད་བ། ད་འདི་ལས་ང་ཚོ་ཁ་ཐུག་མ་ལེན་པ་ཡིན་ན། དེ་ནི་སྣང་བའི་དོན་ལ་བློ་དེ་ལ་དེ་ལྟར་སྣང་བ་ཙམ་ཡིན་ན། འོན་ཏེ་དོན་གྱི་ཡིན་ཚུལ་ལ། འོན་ཏེ་དོན་གྱི་ཡིན་ཚུལ་ལ་དེ་ལྟར་གྲུབ་པ་ཡིན་སྙམ་དུ། མི་དཔྱོད་པའི་ཤེས་པ། མི་དཔྱོད་པའི་ཤེས་པ་ཡིན་དགོས་ཀྱི་ཡོད་པ་ཡིན་པར་ཐལ། ཡིན་དགོས་ཀྱི་ཡོད་ན། དེ་ཁོ་ན་ཉིད་ལ་དཔྱོད་པའི། དེ་ཁོ་ན་ཉིད་ལ་མི་དཔྱོད་པ་ཅིག་དགོས་པར་ཐལ་ཟེར་ན། ཆོས་གང་ལའང་ཇི་ལྟར་སྣང་བ་ཙམ་གྱིས་ཇི་ལྟར་སྣང་བ་ལྟར་གྱི་རྗེས་སུ་འཇུག་པ་ཙམ་ཡིན་གྱི། ལ། རེད་བ། འོ་དེ་འདྲ་ཡིན་ན་ད་སྟོང་ཉིད་ཆོས་ཅན། ཐ་སྙད་པའི་ཤེས་པ་ལ་གྲགས་པ་མ་ཡིན་པར་ཐལ་ཟེར་ན། མ་ཡིན་པར་ཐལ། འདི་ཆོས་གང་ལ་ཇི་ལྟར་སྣང་བ་ལྟར་གྱི། ད་དེ་ལ་ཞིག་བུམ་པ་བདེན་མེད་འདྲ་བོ་ཞིག་བུམ་པ་བདེན་མེད་ཆོས་ཅན། ཐ་སྙད་པའི་ཤེས་པ་ལ་གྲགས་པ་མ་ཡིན་པར་ཐལ། མ་ཡིན་པར་ཐལ། ཆོས་གང་ལའང་ཇི་ལྟར་སྣང་བ་ལྟར་གྱི་རྗེས་སུ་འཇུག་པ་ཙམ་གྱིས་ཤེས་པ་ལ་གྲགས་པ་མ་ཡིན་པའི་ཕྱིར། མ་ཡིན་པར་ཐལ། སྣང་བའི་དོན་དེ་བློ་ལ་དེ་ལྟར་སྣང་བ་ཙམ་ཡིན་ནམ། ཧོ། ཆོས་ཅན་བུམ་པ་དེ་ཨ་ནི་བློ་ལ་སྣང་བ་ཙམ་ཡིན་ནམ། དེ་ཙམ་མ་ཡིན་པར་དོན་གྱི་ཡིན་ཚུལ་ཅིག་ཡོད་མེད་རེད་བ། ཡིན་ལུགས་ངོ་མ་ལ་དཔྱད་དགོས་ཡོད་རེད་བ། བུམ་པའི་ཡིན་ལུགས་ངོ་མ་ལ་དཔྱད་ནས་ཨ་ནི་ཡང་འཇུག་པ་ཡིན་པའི་ཕྱིར། ལ། ཡང་མིན་ན་དེ་ཁོ་རང་བུམ་པ་བདེན་མེད་ཐ་སྙད་པའི་ཤེས་པ་ལ་གྲགས་ཞེས་པའི་གྲགས་ས་དེ། བུམ་པ་བདེན་མེད་རྟོགས་པའི་རྗེས་དཔག་དེ་མ་ཡིན་ཟེར་ལབ་དགོས་རེད་བས། གཞན་པ་ཡོད་པས། བུམ་པ་བདེན་མེད་ཡོད་པར་རྟོགས་པའི། བུམ་པ་བདེན་མེད་ཡོད་པར་རྟོགས་པའི་རྟོག་པ་ཅིག་ཡོད་རེད། རྗེས་ཐོབ་གནས་སྐབས་སུ། འདི་ངོ་ལ་གྲགས་ཟེར་ལ་འགྲིག་གི་རེད་བས། ལ། བུམ་པ་བདེན་མེད་ཡོད་པར་རྟོགས་པའི་རྟོག་པ་དེ། དེ་ཁོ་ན་ཉིད་ལ་དཔྱོད་པའི་བློ་རེད་ག་རེ། ལ། དོན་དམ་དཔྱོད་བྱེད་ཀྱི་ཚད་མ་རེད། ཐ་སྙད་དཔྱོད་བྱེད་ཀྱི་ཚད་མ་རེད། ལ། བུམ་པ་བདེན་མེད་ཡོད་པ་དེ་མངོན་གྱུར་རེད་ད། མངོན་གྱུར་ལྐོག་གྱུར་རེད། རང་བཞིན་མེད་པར་ཡོད་པ་ནི་མངོན་གྱུར་རོ། རྩ་ཤེ་ཊིཀ་ཆེན་ལས། རེད་བ། ཀུན་རྫོབ་ཕྲ་མོ་ནང་བཞིན་ཆགས་བསྡད་དགོས་རེད། ཀུན་རྫོབ་ཕྲ་མོ་དེ་མངོན་གྱུར་རེད་བ། ད་དེ་དཔྱད་པ་བྱས་རེད། སྣང་བའི་དོན་ལ། སྣང་བའི་དོན་དེ་བློ་ལ་དེ་ལྟར་སྣང་བ་ཙམ་ཡིན་ནམ། འོན་ཏེ་དོན་གྱི་ཡིན་ཚུལ་ལ་དེ་ལྟར་འཁྲུལ་པ་ཡིན་སྙམ་དུ་མི་དཔྱོད་པའི་ཤེས་པ་མ་བརྟགས་པར་འཇུག་པ་རྣམས་སོ། དེ་ཉིད་ལ་མ་དཔྱད་པའི་ཤེས་པ་ཞེས་བྱ་ཡི་གསུངས་ཤག་དེ་ཉིད་ལ་མ་དཔྱད་པའི་ཤེས་པ་ཞེས་བྱ་ཡི། བརྟག་པ་ཡེ་མི་བྱེད་པ་ནི་མིན་ནོ། ད་འདི་སྒྲ་རྟག་མི་རྟག་འདྲ་པོ་དཔྱད་ཆོག་གི་ཡོད་རེད་བ། སྒྲ་མི་རྟག་པ་རྟོགས་པའི་རྗེས་དཔག་དེ་ཚོ། སྒྲ་རྟག་མི་རྟག་ཡིན་མིན་དཔྱད་ཀྱི་ཡོད་རེད་བ། ཡིན་ན་ཡང་སྒྲ་ཡི་གནས་ལུགས་ངོ་མ་ལ་དཔྱད་ཀྱི་ཡོད་མ་རེད། དེ་འདྲ་འདྲ་བ་ཅིག་དགོས་མཁན་བཟོ་འདྲ་ཅིག་འདུག་བ། འདི་ནི་འཇིག་རྟེན་པའམ་ཐ་སྙད་པའི་ཤེས་པ་ལ་ཇི་ལྟར་གྲགས་ག་ས་ཇི་ལྟར་སྣང་ཞིང་གྲགས་པ་ལྟར་འཇུག་གི། ཡིན་ལུགས་ཇི་ལྟར་ཡིན་དཔྱད་ནས་འཇུག་པ་མིན་པའི་ཕྱིར། འཇིག་རྟེན་གྱི་གྲགས་པ་ཞེས་བྱ་བའང་ཡིན་པས། ད་དེ་འདྲ་ཅིག་རེད་དོ། ད་ཐ་སྙད་པའི་ཤེས་པ་ལ་གྲགས་པ་དང་འཇིག་རྟེན་ན་གྲགས་པ་གཉིས་གཅིག་པ་རེད་བས། འཇིག་རྟེན་གྱི་གྲགས་པ། འཇིག་རྟེན་གྱི་གྲགས་པ། ཡིན་པའི་འཇུག་ག་རེ་ཟ། ཡིན་ལུགས་ཇི་ལྟར་ཡིན་དཔྱད་ནས་འཇུག་པ་མིན་པའི་ཕྱིར། འཇིག་རྟེན་གྱི་གྲགས་པ་ཞེས་བྱ་བའང་ཡིན་པས། ཐ་སྙད་པའི་ཤེས་པ་ལ་གྲགས་པ་ཟེར་དེ་ལ་འཇིག་རྟེན་གྱི་གྲགས་པ་ལབ་བཤད་ན་འགྲིག་གི་རེད། ང་ཚོ་ཕ་གིའི་མིང་བརྡ་བཞག་ས་ཁ་ཐུག་ལ་ནི། འདི་ནས་བཤད་པའི་མིང་བརྡ་དེ་བཞག་དུས་ཙམ་པ་ནི་ག་རེ་ཟ། འདི་བཤད་པའི་མིང་དང་བརྡ་ནི། འཇིག་རྟེན་གྱི་བརྡ་དང་གྲགས་པ་ལ་འཇོག་པའི་ཕྱིར། རེད་བ། འཇིག་རྟེན་གྱི་གྲགས་པ་ཞེས་བྱ་བའང་ཡིན་པས། འདི་འདྲའི་ཤེས་པ་ནི་གྲུབ་མཐས་བློ་བསྒྱུར་མ་བསྒྱུར་ཐམས་ཅད་ལ་འོང་བས། ཇི་འདྲ་ཞིག་གི་རྒྱུད་ལ་འདུག་ཀྱང་འཇིག་རྟེན་པའི་གྲགས་པའམ་མ་དཔྱད་པའི་ཤེས་པ་ཞེས་བྱ་ཡི། རེད་བ། ཁོ་འཇིག་རྟེན་པའི་གྲགས་པ་ཟེར་ཡ་དེ། འཇིག་རྟེན་པ་དེ་དག་གི་གྲུབ་མཐས་བློ་བསྒྱུར་མ་བསྒྱུར་ཐམས་ཅད་ལ་ཡོད་བསྡད་མཁན་གྱི། ཁོ་ཐ་སྙད་པའི་ཤེས་པ་ཁོ་རང་ལ་སྦྱར་སོང་བ་རེད་བ། མ་དཔྱད་པའི་ཤེས་པ་ཞེས་བྱ་ཡི། གྲུབ་མཐས་བློ་མ་བསྒྱུར་བའི་འཇིག་རྟེན་པ་ཁོ་ནའི་རྒྱུད་ལ་ཡོད་པ་མི་གསུང་ངོ་། གྲུབ་མཐས་བློ་བསྒྱུར་བ་ལ་ཡང་ཇི་ལྟར་ཐ་སྙད་དུ་གྲགས་པ་ལྟར་རམ། འོན་ཏེ་དེ་ཁོ་ན་ཉིད་དུ་དེ་ལྟར་གནས་སམ་ཞེས་དཔྱོད་པའི་བློ་མང་པོ་ཡོད་ཀྱང་དེའི་ཤེས་པ་ཐམས་ཅད་ཡིན་ཚུལ་ཇི་ལྟར་ཡིན། དཔྱོད་པའི་ཤེས་པ་ཡིན་ག་ལ་དགོས། དེས་ན་འཇིག་རྟེན་གྱི་གྲགས་པ། དེས་ན་འཇིག་རྟེན་གྱི་གྲགས་པ་ཇི་ལྟར་ཡིན་ནི། འཇིག་རྟེན་གྱི་རྒན་པོ་གྲུབ་མཐའ་དང་བྲལ་བ་ཁོ་ན་ལ་འབྲེལ་བ་མ་ཡིན་གྱི། སྒོ་ཕྱི་རྒོལ་གྱི་རྒྱུད་ཀྱི་མ་དཔྱད་པའི་བློ་ཡི་འཇུག་ཚུལ་ལ་ཇི་ལྟར་འདུག་བལྟས་པས་ཆོག་པ་ཡིན་ནོ། ཤེས་པ་དེ་ལ་གྲགས་པ་ནི་སྣང་བ་མྱོང་བའི་ཐ་སྙད་འདོགས་པའི་གཞིར་གྱུར་པ་རྣམས་སོ། ད་གྲགས་ཚུལ་དུ་གསུང་གི་འདུག་བ། ཤེས་པ་དེ་ལ་གྲགས་ཚུལ་འདྲ་བ་དེ། ང་ཚོ་ཚོང་ཁང་དུ་སོང་བ་ཅིག་ཚོང་ཁང་ཆེན་པོ་དེ་ཅིག་འགྲོ་ཡོད་དུས་མང་པོ་ཅིག་མཐོང་ཡོང་འདུག་དང་པོ་རོ། ཨ་མོ་དེ་འདྲ་མང་པོ་འདུག་བསམ་ས་འགྲོ་ཅིག་རོ། ཨ་ནི་མར་བབས་འགྲོ་དུས་ཨ་ནི་སོ་སོར་དགོས་མཁོ་ཡོད་པ་དེ་ཚོ་ལ་དོ་སྣང་མང་སྤྲད་བསྡད་ཀྱི་འདུག་འདི་གཅིག་དགོས། འདི་གཅིག་ཡག་པོ་འདུག་བསམ་ས་འདྲ། འདི་གཅིག་ཉོ་གི་མིན་ན་བསམ་ས་འདྲ་ཅིག་རོ། ཨ་ནི་ཉོ་འདོད་ཀྱི་བསམ་བློ་དེ་ཚོ་སྐྱེ་བཅུག་གི་འདུག་ཁོ་ལ་རིམ་པ་འདྲ་ཞིག་འདུག་དང་པོ་སྣང་བ་དེ་ཡོང་གི་འདུག་ཁོ་སྣང་བ་དེ་ཡོང་ནས། དེ་ནས་དེ་གི་སྣང་བ་དེ་གི་ཞེན་པ་དྲང་དགོས་ད། སྲིད་པ་རེད་ཤག་རོ། ད་ཞེན་པ་བཀག་ཐུབ་ན་ཨ་ནི་སྣང་བ་ཡོད་ན་ཡང་ཁོ་རྙོག་དྲ་བཟོ་གི་ཡོད་མ་རེད་ད། ཁོ་ལུས་ངག་ཏུ་ཐོན་པའི་ཉེས་སྤྱོད་དྲང་ཡ་ལས་ཇི་སྲིད་ཞེན་པ་ཅིག་ཁོ་མ་སྐྱེས་པ་དེ་སྲིད་དུ་ཁོ་ཅིག་སྣང་དེ་ན་ཡང་སྣང་བ་དེ་གིས་ཁོ་བསླུ་ཐུབ་ཀྱི་མི་འདུག་ད་ཞེན་པ་སླེབས་ཚར་སོང་ན་ཨ་ནི་ཉེན་ཁ་ཡོད་རེད་ད། གྲུབ་མཐས་བློ་ག་པར་འདུག་ད། འོ་དེ་བྱས། ཤེས་པ་དེ་ལ་གྲགས་པ་ནི་སྣང་བའམ་མྱོང་བའི་ཐ་སྙད་འདོགས་པའི་གཞིར་གྱུར་པ་རྣམས་སོ། འདི་གོ་ཁག་པོ་རེད་འདུག་ད། སྣང་བ་འདི་ད་ཧ་གོ་གི་འདུག་མྱོང་བའི་ཐ་སྙད་འདོགས་པའི་གཞིར་གྱུར་པ་ཟེར་ན་ག་རེ་གསུང་དགོས་ན། གཅིག་སྣང་། གཅིག་སྣང་ཚར་སོང་ན། འདི་ག་རེ་ཡིན་ན་བསམ་ནས་རེད་བ། འདི་ག་རེ་ཡིན་ན་བསམ་ནས་ང་ཚོ་ཅིག་བསམ་གི་འདུག་བ། འདི་ག་རེ་ཡིན་ན་བསམ་ནས་ཨ་ནི། མིང་མ་ཤེས་ན་འདི་ལ་ག་རེ་ཟེར་གི་རེད་ཟེར། འོ་འདི་བུམ་པ་ཟེར་གི་རེད་ཟེར་བ། ཨ་ལས་འདི་བུམ་པ་རེད་ཤག་ཟེར། དེ་འདྲ་ཅིག་གོ་གི་མེད་ན། ལས་འབྲས་དང་ས་ལམ་ལ་སོགས་པ་འཕགས་པ་ལ་མ་གྲགས་པ་རྣམས་ཀྱང་ཐོས་པ་དང་མྱོང་བ་ལ་སོགས་པའི་ཡུལ་དུ་གྱུར་པའི་ཚེ། ཡིན་ཚུལ་ལ་ཇི་ལྟར་ཡིན་མི་དཔྱོད་པའི་ཤེས་པ་རང་ག་བ་ལ་སྣང་བ། ཤེས་པ་རང་ག་བ་ལའང་སྣང་བ་ཡིན་པས། འཇིག་རྟེན་གྱི་གྲགས་པ་མ་ཡིན་པའི་སྐྱོན་མེད་དོ་གསུངས་ཤག་རེད་བ། འཇིག་རྟེན་གྱི་གྲགས་པ་མ་ཡིན་པའི་སྐྱོན་མེད་དོ། ད་བཅོམ་ལྡན་འདས་ཀྱིས་ག་རེ་ཟེར། གང་ཞིག་ཐུབ་དབང་དེ་ནི་འཇིག་རྟེན་ལྷུན་གྱིས་རྩོད་མེད་མཛད་ཕྱིར་རོ། རེད་བ། ཨ་ནི། འདི་རེད་བས་ག་རེ་ཟེར། དཀོན་བརྩེགས་ཀྱི་མདོ། དཀོན་བརྩེགས་ཀྱི་མདོ་འོད་སྲུང་གིས་ཞུས་པའི་ལེའུ་རེད་ག་རེ་ད། དཀོན་བརྩེགས་ཀྱི་མདོ་ནང་ལ་ཨ་ནི། འཇིག་རྟེན་ང་དང་ལྷན་ཅིག་ཏུ་རྩོད་ཅིང་ང་འཇིག་རྟེན་དང་ལྷན་ཅིག་ཏུ་མི་རྩོད་དོ། ག་ཡིན་ན། བཅོམ་ལྡན་འདས་འཇིག་རྟེན་དང་ལྷན་ཅིག་རྩོད་ན་ཕམ་འགྲོ་གི་ཡོད་རེད། ལ། བཅོམ་ལྡན་འདས་ལ་མེ་དཀར་ལྗང་སེར་ཞེས་ཁྲ་ཁྱི་ལི་འདུག་ཞུས་ན་ག་རེ་གསུང་གི་རེད། ལ། མེ་དཀར་ལྗང་སེར་ལ་བརྒྱ་ཆ་གཅིག་སྤྲད་རོགས་ཞུས་ན། ཨང་ཀི་སྤྲད་ཡོད་རེད་བ། ག་ཚོད་སྤྲད་མཁན་ཞུས་ན། ག་ས། ལ། ཡག་པོ་འདུག་གསུང་གི་རེད། ག་ཡིན་ན། ཨ་ལས་འཇིག་རྟེན་པ་དེ་ཚོ་དེ་བྱས་ནས་གསུང་རེད། ཡིན་ན་སངས་རྒྱས་ཁོ་རང་ཡག་པོ་མཐོང་གཟིགས་ཀྱི་ཡོད་རེད་ག་རེ། ཨ་ནི། ལ། ག་ས། སངས་རྒྱས། ཨ་ནི། སངས་རྒྱས་ཀྱིས་ད་ཞེ་དྲག་ཉན་མང་པོ་ཞིག་ཡོད་རེད་བ་ད། རེད་བ། དེ་ཚོ་ལ་ཅིག་ཁོ་ཁྲ་མཁས་པ་འདུག་ཁོ་ད་ཞེ་དྲག་ཁྲ་ཤེས་ཀྱི་མི་འདུག་དེ་འདྲ་ཁྱད་པར་ཆེ་གི་རེད། དེ་ཡོད་མ་རེད་བ། ད་དེ་མེད་ན་དེ་ནི། སངས་རྒྱས་ངོ་ལ་ཞེ་དྲག་མཁས་མི་མཁས་སྐད་ཆ་ཞིག་མེད་ཨ་ད། ཚང་མ་གཅིག་པ་ཡིན་པ་དང་། ཚང་མ་གཅིག་པ་ནི་ད་དེ་ཚད་མ་རེད་བ་ད། ད་སངས་རྒྱས་ལ་ཆ་བཞག་དགོས་རེད། སངས་རྒྱས་ཁོང་ཚོ་ཚང་མ་གཅིག་པ་ཡིན་སོང་ན་གཅིག་པ་ཆགས་འགྲོ་མ་རེད། གཅིག་པ་ཡིན་པ་ཟེར་ན་རེད་ད་ད། ཇི་ལྟ་བ་ཇི་སྙེད་པ་མཁྱེན་པའི་རྣམ་མཁྱེན་གྱིས་གཅིག་པ་ཡིན་པ་ཟེར་སོང་ན་ཨ་ནི་གཅིག་པ་ཆགས་འགྲོ་མ་རེད། ད་དེ་ཡིན་དུས་ད་འཇིག་རྟེན་པ་གིས་ནི་མེ་དཀར་ལྗང་སེར་ཅིག་ཞེ་པོ་འདུག་ཟེར་ནས་རྙོག་དྲ་འདྲ་ཆེ་ཅིག་བྱས་བསྡད་དེ་རྫུན་མ་ཆགས་སོང་ད། ཐ་སྙད་པའི་ཚད་མ་གཞན་གྱིས་གནོད་སོང་ད། ལ། རེད་ཟེར་སོང་ན་ག་ཅེ། ད་ཕར་ཕྱོགས་ཟེར་ད་ལྟ་ང་ཚོ། ད་ལྟ་དེ་དོ་སྣང་བྱེད་དགོས་འདུག་ད། དཀའ་གནད་བརྒྱད་ཀྱི་ཟིན་བྲིས་ཡོད་བ། རྒྱལ་ཚབ་ཀྱི་དཀའ་གནད་བརྒྱད་ཀྱི་ཟིན་བྲིས་ནང་ལོགས་ལ། འབྲས་བུའི་ས་ཡི་གནས་སྐབས་སུ། ཇི་སྙེད་པ་མཁྱེན་ཚུལ་ཐུན་མོང་མ་ཡིན་པ་ཟེར་རྒྱུ་རེད། ད་དགོངས་པ་རེ་ཟེར་ན་འོག་མིན་གྱི་མང་པོ་སླེབས་བསྡད་ཀྱི་རེད། དེ་སླེབས་དགོས་ཡ་དེ་ག་རེ་རེད་ཡང་། འབྲས་བུའི་ས་ཡི་གནས་སྐབས་སུ་ཇི་སྙེད་པ་མཁྱེན་ཚུལ་ཐུན་མོང་མ་ཡིན་པ་གསུང་དགོས་ཡ་དེ། བོད་སྔ་རབས་པ་མཁས་པ་མང་པོ་ཅིག་གིས་བྱས་ཙང་། ཡོད་པ་མ་ཡིན་ཏེ་རྒྱ་ཡིས་མ་གཟིགས་པ་ཞེས། ཇི་སྙེད་པ་དེ་ཚོ་རེད་བ། འཁོར་བས་བསྡུས་པའི་ཀུན་རྫོབ་པའི་ཆོས་དེ་ཚོ་སངས་རྒྱས་ཀྱིས་མ་གཟིགས་གསུངས་བསྡད་ཀྱི་འདུག་བ། ད་དེ་གཟིགས་ཚུལ་ཐུན་མོང་མ་ཡིན་པ་ཅིག་ཡོད་ཟེར་ད་དེ་གཟིགས་ཀྱི་རེད་ཟེར་བ། ད་དེ་གཟིགས་སྟངས་དེ་དཔེ་མི་སྲིད་ཀྱི་ད་དཀའ་ལས་ཁག་པོ་ཆགས་བསྡད་ཡོད་ད། ད་གཟིགས་ན་ཨ་ནི་ད་ལྟ་ནང་བཞིན་སྐད་ཆ་དྲིས་སོང་ན་མེ་དཀར་ལྗང་སེར་དང་འདི་ཚོ་གཞན་པ་འདི་ཚོ་ཨ་ནི་ཞེ་དྲག་ཁས་ལེན་ཡོད་མ་རེད་བས་ཁོ་ཚོ། མ་བྱན་འདྲ་བྱས་ན་ཁ་ལག་ཨ་ནི། ད་ལྟ་ང་ཚོ་དེ་བ་ཡོད་འདི་ཚོ་མ་བྱན་འདི་ཚོ་དངོས་གནས་ཁ་སྐད་ཅིག་མ་རེད་ད། ཁོ་ཐག་ཚང་ན་འཛུལ་ཐུབ་ཚོད་ཅིག་རེད་མ་གཏོགས་ཅིག་མ་བྱན་གྱི་མཚན་ཉིད་ཁོ་རང་ཚང་ཡོད་མི་ཡོད་རེད། མི་ཚོ་ཕ་གིར་ཅིག་དངོས་གནས་མ་ཤེས་མཁས་པ་དེ་ཚོ་ཡིན་ན་ཞེ་པོ་བྱས་ཡོད་ད་ཁོ་ཚོ་ལ། རེད་བ། ད་མི་ཧང་སང་བཅུག་ད་ཁོ་ཚོ་གི། མགྱོགས་པ་ཅིག་ཡོད་རེད་བ། ད་དེ་ཚོད་རན་པ་ཅིག་ཅིག་བཟོ་འོང་རེད། ལག་པ་དེ་ཚོ་ཁོ་རྩལ་མང་པོ་བཏོན་ནས་བཟོ་དགོས་རེད། རེད་བ། ང་ཚོ་དེ་ཚེ་རྡོ་རྗེ་དང་འཇོན་ཉུང་ཨོ་ཡིན་ན་སང་སང་དེ་ཡ་སྟོབས་བསྡད་ཀྱི་འདུག་མི་གེ། ཁོ་མི་ཁྲིད་བྱོས་རོགས་ང་ཚོ་ཁོ་ཚོ་གི་རྩལ་དེ་ཚོ་གི། ཅི་བྱེད་བསྡད་པ་ཡིན་ན་ཁོ་ཚོ་ཐབ་ཚང་འདྲ་པོ་ཅིག་གྲུ་བཞི་ཅིག་མར་བྲེགས་འོང་རེད་ད། བྲེགས་ནས་ཁ་ལག་ཟ་མཁན་ཚོ་གོ་གོ་བྱས་ཏེ་དཀྱིལ་མ་ཟུར་གཅིག་ནས་ཁོས་ཡར་བཟོས་ནས་མི་མཐོང་ས་ཁོ་ར་བཟོས་ནས་བླུགས་ཡོང་རོགས། བཟོ་དགོས་རོགས། དེ་ཚོ་གོང་ཆེན་པོ་རེད་ད། རྔན་པ་སྤྲད་དགོས་རེད་ཁོ་ལ། གླ་ཆ་ཡོད་རེད། འདི་ག་མི་ཁོ་ཚོ་ཁ་ལག་ཟ་མཁན་དེ་ཚོ་ཨིན་ཇི་དེ་ཚོ་ཁོ་ཡག་པོ་མགོ་བཟོས་ན་ནི་རྔན་པ་མང་པོ་སྤྲད་གི་རེད། དེ་འདྲ་བཟོས་བཞག་གི་རེད་བ། ད་དེ་ཚོ་ལས་ནི་སངས་རྒྱས་ཚང་མ་གཅིག་པ་རེད་ཟེར་ན་ནི་ད་ཁྱད་པར་མི་འདུག་བ། ལ། ད་མ་སྲིད་ལ་ནི་མ་གཏོགས་རེད་བ། ད་ལ་འདི་ནི་བཅོམ་ལྡན་འདས་ཀྱིས་འཇིག་རྟེན་ང་དང་ལྷན་ཅིག་ཏུ་རྩོད་ཀྱི་རེད། ང་འཇིག་རྟེན་དང་ལྷན་ཅིག་ཏུ་མི་རྩོད་གསུང་ཡ་དེ་ག་རེ་ག་རེ་གསུང་དགོས་རེད་ད་དེ། འཇིག་རྟེན་ན་གང་གནོད་པ་མེད་པ། འཇིག་རྟེན་གྱི་གང་འཇིག་རྟེན་ན་གང་གྲགས་པ་དང་འཇིག་རྟེན་གྱི་གང་ཁས་ལེན་པ་དེ་སངས་རྒྱས་ཀྱིས་ཁས་ལེན་གྱིན་གསུང་དགོས་རེད་བ། ཁས་ལེན་ན་ད་མེ་ག་ཅན་ཤ་ཡག་པོ་འདུག་གསུང་ཡ་ཡིན། འདི་ལས་སོང་བ་ནི། ད་ང་ཚོ་རྗེས་ལ་དེ་འོ་ལ་མི་སླེབས་ཡོང་བར་ག་ས། གང་ཞིག་མཐོང་བ་དེ་ནི་འཇིག་རྟེན་ལྷན་ཅིག་རྩོད་མེད་མཛད་ཕྱིར་རོ། ད་དེ་ནས་ང་ཚོ་ག་རེ་སྐད་ཆ་བཤད་དེ་རེད། ལ། ག་རེ་བཤད། ད་དེ་བར་དུ་ང་ཚོ་ག་རེ་གསུངས་པ་རེད་ཟེར་ན། ཐ་སྙད་པའི་ཤེས་པ་ལ་གྲགས་ཚུལ་དེ། ཐ་སྙད་པའི་ཤེས་པ་ལ་གྲགས་པ་ཞེས་པའི་གྲགས་ཚུལ་དེ། དེ་རེད། ད་ཁྱད་པར་གཉིས་པ་དེ། ཐ་སྙད་པའི་ཚད་མ་གཞན་གྱིས་གནོད་པ་ནི། ད་དེང་གི་ཡི་གེ་རྟགས་ལ་འཇུག་པའི་རྩ་བ་གི་ཚིག་དེ་ལ་ཚིག་འགྲེལ་བརྒྱབ་བསྡད་ཀྱི་རེད་བ། དཔེར་ན་ཐག་པ་ལ་སྦྲུལ་ལོ་སྙམ་པ་དང་སྨིག་རྒྱུ་ལ་ཆུའོ་སྙམ་དུ་འཛིན་པ་ན། ཡིན་ལུགས་ལ་ཇི་ལྟར་ཡིན་དཔྱོད་པ་མེད་པའི་བློས་བཟུང་བ་ཡིན་མོད་ཀྱང་། དེ་བཟུང་བའི་དོན་ལ་ཐ་སྙད་པའི་ཚད་མས་གནོད་པས། དེ་བཟུང་བའི་དོན་ལ་ཐ་སྙད་པའི་ཚད་མས་གནོད་པས་དེ་དག་ཐ་སྙད་དུའང་མེད་པ་ཡིན་ནོ། རང་བཞིན་ཡོད་མེད་ཚུལ་བཞིན་དུ་དཔྱོད་པའི་རིགས་པས་གནོད་པ་མི་འབབ་པ་ནི་ཐ་སྙད་དུ་འཇོག་པའི་དོན་རྣམས་ཐ་སྙད་པའི་ཚད་མས་གྲུབ་དགོས་ཀྱང་། ཐ་སྙད་དུ་འཇོག་པའི་དོན་རྣམས་ཐ་སྙད་པའི་ཚད་མས་གྲུབ་དགོས་ཀྱང་། རང་བཞིན་ཡོད་མེད་ཚུལ་བཞིན་དུ་དཔྱོད་པའི་རིགས་པས་ནི་རྣམ་པ་ཐམས་ཅད་དུ་མི་གནོད་པ་ངེས་པར་དགོས་ཀྱི། ངེས་པར་དགོས་ཀྱི་རོ། རིགས་པ་དེ་ཡོད་པར་གྲུབ་ན་ནི་རང་གི་ངོ་བོས་ཡོད་པར་གྲུབ་པ་ཡིན་པས་ཐ་སྙད་དུ་ཡོད་པའི་དོན་ཡིན་པ་འགལ་བ་ཡིན་ནོ། ད་ག་རེད། ད་རང་གི་ངོ་བོས་ཡོད་པར་གྲུབ་འགྲོ་གི་ཡོད་རེད་བ། རང་གི་ངོ་བོས་ཡོད་པར་གྲུབ་ན་ག་རེ་ཆགས་ཀྱི་ཡོད་རེད། རང་གི་ངོ་བོས་གྲུབ་པ་ཆགས་རེད། རང་གི་ངོ་བོས་གྲུབ་པ་ཆགས་ན། དོན་དམ་པར་གྲུབ་པ་ཆགས་རེད། དོན་དམ་པར་གྲུབ་པ་ཆགས་ན་དོན་དམ་དུ་ཡོད་སོང་བ་རེད། དོན་དམ་དུ་ཡོད་ན་ཨ་ནི་ཐ་སྙད་དུ་མེད་དགོས་རེད། འོ་དེ་དེ་རེད། ཐ་སྙད་དུ་ཡོད་པའི་ལྡོག་ཕྱོགས་དེ་དོན་དམ་དུ་ཡོད་པ་དེ་བཞག་དགོས་རེད་ད། ཀུན་རྫོབ་ཏུ་ཟེར་ན་འགྲིག་གི་འདུག་ཐ་སྙད་དུ་ཟེར་ན་འགྲིག་གི་འདུག་དེ་གི་ལྡོག་ཕྱོགས་དེ་ག་རེ། དོན་དམ་པར་ཡོད་པ་དེ་བཞག་དགོས་ཀྱི་འདུག་རིགས་པ་དེ་ཡོད་པར་གྲུབ་ན་ག་རེ་ཆགས་འགྲོ་གི་རེད། རང་གི་ངོ་བོས་ཡོད་པར་གྲུབ་པ་ཡིན་པས། མི་དགེ་བུམ་པ་རང་ངོས་ནས་གྲུབ་མ་གྲུབ་དཔྱད་པའི་དཔྱད་མཐར། རེད་བ། བུམ་པ་རང་བཞིན་གྱིས་ཡོད་མེད་འཚོལ་བའི་རིགས་པ་དེ་གའི་དཔྱད་མཐའ་ལས་བུམ་པ་གྲུབ་ན། བུམ་པ་རྙེད་ན། ག་རེ་ཆགས་རེད། རང་གི་ངོ་བོས་གྲུབ་པ་ཆགས་སོང་བ་རེད། རང་གི་ངོ་བོས་གྲུབ་པ་ཆགས་ན། དོན་དམ་པར་གྲུབ་པ་ཆགས་སོང་བ་རེད། དོན་དམ་དུ་ཡོད་སོང་བ་རེད། དོན་དམ་དུ་ཡོད་ན་ནི། ཐ་སྙད་པའི་དོན་ཡིན་པ་འགལ་བ་ཡིན་ནོ། རེད་བ། ཁོ་ཐ་སྙད་དུ་ཡོད་པ་དང་འགལ་འགྲོ་གི་རེད་ད། ད་ཐ་སྙད་དུ་ཡོད་པ་ཟེར་ཡ་དེ་ག་རེ་ཆགས་ཀྱི་རེད། ཐ་སྙད་འདོད་པའི་བློའི་དབང་གིས་ཕར་བཞག་འཇོག་ཅིག་དགོས་ཀྱི་རེད་ད། ཐ་སྙད་འདོད་པའི་བློའི་དབང་གིས་ཕར་བཞག་བཞག་ཅིག་དགོས་ཀྱི་རེད། དེའི་ཕྱིར་རིགས་ཤེས་ཀྱིས་མི་གནོད་པ་དང་། དེས་འཕྲོས་པ་གཉིས་གཅིག་ཏུ་བཟུང་ནས། འོ་ད་ག་རེད་ད། ད་བོད་སྔ་རབས་པའི་མཁས་པ་ཚོ་ལ་གསུང་གི་འདུག་ད། དེའི་ཕྱིར་རིགས་ཤེས་ཀྱིས་མི་གནོད་པ་དང་དེས་འཕྲོས་པ་གཉིས་གཅིག་ཏུ་བཟུང་ནས། ཐ་སྙད་དུ་དགེ་སྡིག་ལས་བདེ་སྡུག་འབྱུང་བ་དང་དབང་ཕྱུག་དང་གཙོ་བོ་ལས་བདེ་སྡུག་འབྱུང་བ་གཉིས་ཡིན་ན་ཡིན་མཉམ་དང་། མིན་ན་མིན་མཉམ་དུ་འཛིན་པའི་ལོག་རྟོག་གི་གནས་མེད་དེ། དབང་ཕྱུག་དང་རྩོལ་བས་བདེ་སྡུག་དཔྱད་པ་དང་དགེ་མི་དགེ་བདེ་སྡུག་དཔྱད་པ་གཉིས་རང་བཞིན་ཡོད་མེད་ཚུལ་བཞིན་དུ་དཔྱོད་པའི་རིགས་པས་མི་འགྲུབ་པ་གཅིག་པ་རེད་རོ། མི་འགྲུབ་པ་མཚུངས་ཀྱང་རིགས་པས་གནོད་མི་གནོད་རྣམ་པ་ཐམས་ཅད་དུ་མི་མཚུངས་པའི་ཕྱིར་རོ། དེ་ལ་རང་བཞིན་གྱིས་འདོད་པ་དངོས་པོ་སྨྲ་བ་རྣམས་ཀྱི་འདོད་པ་ཐུན་མོང་མ་ཡིན་པའི་ཀུན་བརྟགས་པའི་གཟུང་འཛིན་ཆ་མེད་དང་། བདག་དང་གཙོ་བོ་དང་དབང་ཕྱུག་ལ་སོགས་པ་རྣམས་ནི་དེ་དག་གི་རྣམ་པར་འཇོག་པ་ན། དེ་འདྲ་བའི་རང་གི་ངོ་བོས་གྲུབ་པ་ཡིན་མིན་རིགས་པས་དཔྱད་ནས། དེ་ནི་དེ་ལྟར་དཔྱོད་པའི་རིགས་པས་དོན་དེ་དག་རྙེད་པར་བསམས་ནས་བཞག་པ་ཡིན་པས། དེ་འདྲ་དེ་ལ་རང་བཞིན་ཡོད་མེད་དཔྱོད་པའི་རིགས་པས་དཔྱད་པ་གཞན་གྱིས་བྱས་པ་ཁས་བླང་དགོས་པ་ཡིན་ཏེ། དོན་དེ་རིགས་པས་དཔྱད་བཟོད་དུ་འདོད་པའི་ཕྱིར་རོ། དེ་ལྟར་དཔྱད་པ་ན་རིགས་པ་དྲི་མ་མེད་པས་བརྟགས་པའི་ཁུར་བཟོད་པ་མི་འབྱུང་བས། དེ་དག་རིགས་པས་མ་རྙེད་པ་ན། དེ་དག་རིགས་པས་མ་རྙེད་པ་ན་ཁེགས་པར་འགྱུར་ཏེ། དེ་དག་ཡོད་ན་རིགས་པ་དེ་དག་གིས་རྙེད་དགོས་པའི་ཕྱིར་རོ། ད་ག་རེད། ད་དེ་དག་རིགས་པས་མ་རྙེད་ན་ཁེགས་ཀྱི་རེད། ག་རེ་བྱས་ནས་ཁེགས་ཀྱི་རེད། དེ་དག་ཡོད་ན་རིགས་པ་དེ་དག་གིས་རྙེད་དགོས་པའི་ཕྱིར་རོ། ད་གཟུགས་སྒྲ་ལ་སོགས་པའི་ཆོས་དེ་ཚོ་ཡོད་ན། རེད་བ། དེ་ཁོ་ན་ཉིད་ལ་དཔྱོད་པའི་རིགས་པས་རྙེད་དགོས་རེད་པས་ཟེར་ན། ལ། རྙེད་དགོས་མ་རེད། གཟུགས་དང་སྒྲ་ལ་སོགས་པ་རེད་བ། གཟུགས་སྒྲ་ལ་སོགས་པ་དེ་ཚོ། ག་རེ་ཟ། དེ་དག་ཡོད་ན། རིགས་པ་དེ་དག་གིས་རྙེད་དགོས་ཀྱི་རེད་པས་ཟེར་ན། རྙེད་དགོས་ཀྱི་མ་རེད། ག་རེ་བྱས་ནས། ད་ད་ཅི་ང་ཚོ་ཕ་གི་ལ་ཡི་གེ་འདི་འདུག་བ་ག་རེ། རང་བཞིན་གྱིས་འདོད་པ་དངོས་པོ་སྨྲ་བ་རྣམས་ཀྱི་འདོད་པ་ཐུན་མོང་མ་ཡིན་པ་ཀུན་བརྟགས་པའི་གཟུང་འཛིན་ཆ་མེད་དང་བདག་དང་གཙོ་བོ་དབང་ཕྱུག་ལ་སོགས་པ་འདུག་བ། འོ་དེ་ཚོ་རྙེད་དགོས་ཀྱི་ཡོད་རེད་ད། རེད་བ། དེ་ཚོ་ཡོད་ན་རིགས་པ་དེ་དག་གིས་རྙེད་དགོས་ཀྱི་ཡོད་རེད། ང་ཚོ་ད་ལྟ་ཕན་གནོད་འདྲེས་ཏེ་དངོས་པོ་དེ་གས་དེ། ཡོད་ན་རིགས་པ་དེ་དག་གིས་རྙེད་དགོས་ཀྱི་མ་རེད་བ། རྙེད་དགོས་ཀྱི་མེད་པ་ཡིན་དུས། ཨ་ནི། དཔེར་ན་གཟུགས་འདྲ་བ་བྱས་ན་གཟུགས་རང་བཞིན་ཡོད་མེད་ཚུལ་བཞིན་དུ་དཔྱོད་པའི་རིགས་པའི་དཔྱད་མཐའ་ལས། རིགས་པའི་དཔྱད་མཐའ་ལས་གཟུགས་རྙེད་དགོས་ཀྱི་མ་རེད། རེད་བ། དེ་ནས་འོ་ན། རིགས་པའི་དཔྱད་མཐའ་ལས་གཟུགས་ཡོད་པ་རྙེད་རེད་མེད་པ་རྙེད་རེད་ཟེར་ན། ལ། གཟུགས་མ་རྙེད་པ་ཙམ་རེད། གཟུགས་མེད་པ་རྙེད་པ་ཡང་མ་རེད། གཟུགས་ཡོད་པ་རྙེད་པ་ཡང་མ་རེད། དེ་གིས་གཟུགས་འཚོལ་གི་ཡོད་མ་རེད་རོ། གཟུགས་ཀྱི་གནས་ལུགས་འཚོལ་གི་རེད་མ་གཏོགས་གཟུགས་འཚོལ་གི་ཡོད་མ་རེད་དེ། གཟུགས་ཚད་མས་གྲུབ་བསྡད་ཡོད་རེད་ཁོ་དེ། གཟུགས་མངོན་སུམ་རྟོགས་བསྡད་ཡོད། གཟུགས་ག་རེ་བྱས་ནས་འཚོལ་དགོས་རེད། གཟུགས་ཀྱི་གནས་ལུགས་འཚོལ་གི་ཡོད་རེད་བ། དཔྱད་མཐའ་དེ་ལས་གཟུགས་ཀྱི་གནས་ལུགས་རྙེད་པ་རེད་མ་གཏོགས་ཅིག་གིས་ཆོས་ཅན་གཟུགས་རྙེད་པ་མ་རེད། འོ་ན་ཆོས་ཅན་གཟུགས་དེ། གཟུགས་ཀྱི་གནས་ལུགས་འཚོལ་བའི་དཔྱད་མཐའ་ལས། རེད་བ། གཟུགས་བཏགས་དོན་བཙལ་ནས། ཨ་ནི། གཟུགས་བཏགས་དོན་འཚོལ་བའི་ཡུལ་ཅན་ཤེས་པ་དེ་གིས། བཏགས་དོན་བཙལ་ཡི་ཚེ་མ་རྙེད་པ་ན། ཨ་ནི་གཟུགས་དེ་ག་རེ་བྱས་རེད། མ་རྙེད་པ་ཙམ་རེད། དཔྱད་མཐའ་ལས་གཟུགས་མ་རྙེད་པ་ཙམ་རེད། གཟུགས་དེ་མེད་པ་རྙེད་པ་རེད་ཟེར་ན། གཟུགས་ཡོད་པ་རྙེད་པ་རེད་ཟེར་ན། ཡོད་མེད་གང་ཡང་རྙེད་ཡོད་མ་རེད། ད་མེད་པ་རྙེད་གསུང་མཁན་དེ་སུ་རེད། བོད་སྔ་རབས་པའི་ད་ཆོས་བརྒྱུད་གཞན་པ་རྣམ་པ་ཚོ་གི་རེད་བ། ཕྱག་ཆེན་དང་རྫོགས་ཆེན་དང་། རྫོགས་ཆེན་གྱི་ལྟ་བ་ཤར་བྱེད་མཁན་མང་པོ་ཅིག་གིས་ད། རེད་བ། ཞང་ཐང་ས་པ་ལ་སོགས་པ་མཁས་པ་མང་པོ་ཅིག་གིས་ཁོ་རང་མེད་པ་རྙེད་གསུངས་བསྡད་ཀྱི་འདུག་མེད་པ་རྙེད་པ་རེད། དོན་དམ་དཔྱོད་བྱེད་ཀྱི་རིགས་པས་ཨ་ནི་ཁེགས་པ་ཡིན་ཟེར་བ། བཀག་པ་ཡིན་གསུང་གི་ཡོད་རེད་ད་དེ། ད་རྗེ་བདག་ཉིད་ཆེན་པོས་ཐ་སྙད་དུ་ཡོད་གསུངས་ཙང་ནི། དེ་ཁོ་ན་ཉིད་ལ་ཚུལ་བཞིན་དཔྱོད་པའི་རིགས་པས་གནོད་པ་མི་འབབ་པ་ཅིག་དགོས་ཀྱི་རེད། རེད་བ། མ་རྙེད་པ་རེད་མ་གཏོགས་མེད་པ་རྙེད་པ་མ་ཡིན་ཟེར་འདི་གསལ་པོ་གསལ་པོ་སླེབས་མ་སོང་། ལ། དེ་ཕྱིར་རིགས་ཤེས་ཀྱིས་མི་གནོད་པ་དང་དེས་འཕྲོས་པ་གཉིས་གཅིག་ཏུ་བཟུང་ནས་ཟེར་གཅིག་གཅིག་འགྲོ་སོང་བ་ཡི་གེ་ལ། འོ་དེ་རེད། རིགས་ཤེས་ཀྱིས་མི་གནོད་ན་རིགས་ཤེས་ཀྱིས་གྲུབ་དགོས་མ་རེད། ཧ་གོ་སོང་། གཟུགས་ཆོས་ཅན་རེད་བ། ཁྱོད་ལ་ཨ་ནི་རིགས་ཤེས་ཀྱིས་མི་གནོད་པར་ཐལ། མི་གནོད། ཁྱོད་རིགས་ཤེས་ཀྱིས་གྲུབ་པར་ཐལ། ཅིའི་ཕྱིར། གྲུབ་པར་ཐལ། རིགས་ཤེས་ཀྱིས་མི་གནོད་པའི་ཕྱིར། ཁྱབ་པ་མ་བྱུང་། འོ་དེ་ཁྱབ་པ་བྱེད་དགོས་རེད། དེ་ཕྱིར་རིགས་ཤེས་ཀྱིས་མི་གནོད་པ་དང་དེ་གྲུབ་པ་གཉིས་གཅིག་ཏུ་བཟུང་རྒྱུ་མེད་རེད། ང་ཚོ་ལ་འདི་ག་འདྲ་ཟེར་ལབ་དགོས་ར། ང་ཚོ་ཉིན་རེའི་འཚོ་བ་ནང་ལ་ཁོ་ར་འདི་བདེ་སྡུག་ཉམས་སུ་མྱོང་གི་ཡོད་རེད། བདེ་སྡུག་གི་རྒྱུ་ལོངས་སྤྱོད་ནས་ཕན་གནོད་འདྲེས་ཀྱི་འདུག་ཨ། ཕན་གནོད་འདྲེས་བསྡད་ཡ་དེ་ལ་རིགས་ཤེས་ཀྱིས་གནོད་ཀྱི་ཡོད་མ་རེད་ད། རེད་བ། ཕན་གནོད་འདྲེས་བསྡད་ཡ་དེ། དངོས་པོའི་གནས་ཚོད་ལ་ཕན་གནོད་འདྲེས་བསྡད་ཡོད་རེད་ད། དངོས་པོའི་གནས་ཚོད་ལ་མེད་པ་ཅིག་ཆགས་ཀྱི་ཡོད་མ་རེད་ད། དངོས་པོའི་གནས་ཚོད་ལ་ཡོད། དངོས་པོའི་གནས་ཚོད་ལ་ཕན་གནོད་འདྲེས། དེ་རྟོགས་པའི་ཚད་མ་ཡོད་རེད་བ། ད་ཚད་མ་བཞག་སར་འགྲོ་ན་དཀའ་ལས་ཞེ་པོ་འདུག་བ། ཚད་མ་བཞག་ག་དངོས་གནས་འགྲོ་ན་དཀའ་ལས་ཞེ་པོ་འདུག་ད། དེ་ཚད་མས་གྲུབ་ལབ་དགོས་ཀྱི་ཡོད་རེད། འོ་ན་དེ་རིགས་ཤེས་ཀྱིས་རྙེད་ཀྱི་མི་འདུག་བ་ཟེར་ན་ཁྱབ་པ་མ་བྱུང་། རིགས་ཤེས་ཀྱིས་ཨ་ནི་གནོད་ཀྱི་མི་འདུག་བ་ཟེར་ན་ཁྱབ་པ་མ་བྱུང་། དེ་ཁོ་ན་ཉིད་ལ་དཔྱོད་པའི་རིགས་ཤེས་ཀྱིས་མི་གནོད་པ་དང་། ཨ་ནི་རིགས་ཤེས་ཀྱིས་གྲུབ་པ་གཉིས་དོན་གཅིག་མ་རེད། རེད་བ། དེ་ཡིན་དུས་ཨ་ནི་རིགས་ཤེས་ཀྱིས་ག་རེ་ཡིན་ན། རིགས་ཤེས་ཀྱིས་མ་རྙེད་དུས་ཙམ་པ་ནི་རིགས་ཤེས་ཀྱིས་མ་རྙེད་པ་དེ་དེ་གིས་ཨ་ནི་རིགས་ཤེས་ཀྱིས་མེད་པ་རྙེད་པ་ལ་འགྲོ་གི་མ་རེད། ད་ག་རེ་མེད་པ་རྙེད་རེད་ཟེར་ན། གཟུགས་རང་ངོས་ནས་གྲུབ་པ་མེད་པ་རྙེད་རེད། གཟུགས་བདེན་པར་གྲུབ་པ་མེད་པ་རྙེད་རེད། གཟུགས་བཏགས་དོན་བཙལ་བའི་ཚེ། མི་རྙེད་པ་དེ་རྙེད་རེད་ད། རེད་བ། མ་རྙེད་པ་ཟེར་བ་རེད། མི་རྙེད་པ་ཟེར་བ་རེད། རྙེད་རྒྱུ་མེད་པ་དེ་རྙེད་རེད་ད། བཤད་ཁག་པོ་འདུག་ཁག་པོ་འདུག་གཟུགས་སྒྲ་ལ་སོགས་པ་རྣམས་ནི་ཐ་སྙད་པའི་ཤེས་པ་ཕྱི་ནང་གི་འཁྲུལ་རྒྱུ་གནོད་པ་མེད་པ་རྣམས་ལ་ཇི་ལྟར་གྲགས་པ་དེ་ལྟར་བཞག་པ་ཙམ་ཡིན་གྱི། དེ་ལ་ཅི་འདི་དག་ཐ་སྙད་ཙམ་མམ། འོན་ཏེ་དོན་གྱི་ཡིན་ཚུལ་ལ་དེ་ལྟར་གྲུབ་བམ་སྙམ་དུ་དཔྱད་ནས་དེ་ལྟར་དཔྱོད་པ་དེས་རང་གི་ངོས་གྲུབ་པའི་རང་བཞིན་རྙེད་པའི་ལུགས་སུ་བྱས་ནས་ཁས་བླངས་པ་མིན་པས། དེ་དག་ལ་རང་བཞིན་ཡོད་མེད་དཔྱོད་པའི་རིགས་པས་དཔྱད་པར་བྱར་མེད་དེ། དོན་དེ་དག་རིགས་པས་དཔྱད་བཟོད་དུ་མི་འདོད་པའི་ཕྱིར་རོ། དཔེར་ན་འདི་ལུག་ཡིན་ནོ་སྨྲས་པ་ན། འོ་ན་རྟ་ཡིན་ནམ་གླང་པོ་ཡིན་ཞེས་དཔྱོད་དུ་མི་རུང་བ་དང་འདྲ་བ་ཡིན་ནོ། རེད་བ། ད་འཇིག་རྟེན་གྱི་ཐ་སྙད་ཅིག་སྦྱར་ནས་འདི་ལུག་རེད་ལབ་ཚར་སོང་ན། འདི་ལུག་རེད་ལབ་ཚར་སོང་ན། འདི་རྟ་རེད་པས། འདི་གླང་པོ་རེད་པས་ཟེར་ནས་ཁོ་དཔྱད་པ་བྱས་ན་ནི་ཆོག་འདུག་པས། ཨ་ལས་ཨ་ནི་ལུག་ཡིན་ན་འདི་རྟ་ཡང་རེད་པས་ལབ་ན། དགོངས་པ་མ་ཚོམ་ལན་མེད་ཟེར་ལབ་ཡོད་རེད་པས། ལན་རྒྱག་ལོང་མེད་ཟེར་དེ་འདྲ་དྲིས་ན། ད་ད་ལྟ་དཔེར་ན་མདོ་སྡེ་པའི་ག་རེ་ཟེར་དགོས་རེད། ཕྱི་ནང་གི་དངོས་པོ་རྣམས། དོན་བྱེད་ནུས་པའི་དངོས་པོ་རྣམས་ཁོ་ཚོ་བཞག་གི་རེད་བ། བཞག་སྟངས་དེ། བཞག་སྟངས་དེ་ག་འདྲ་སེ་བཞག་ཡོད་རེད་ལབ་ན། ད་ཐལ་འགྱུར་ལུགས་ལ་ག་རེ། ཐལ་འགྱུར་ལུགས་ལ་གཟུགས་སྒྲ་ལ་སོགས་པ་རྣམས་ནི་ཐ་སྙད་པའི་ཤེས་པ་ཕྱི་ནང་གི་འཁྲུལ་རྒྱུ་གནོད་པ་མེད་པ་རྣམས་ལ་ཇི་ལྟར་གྲགས་པ་དེ་ལྟར་བཞག་པ་ཙམ་ཡིན་ཞེས་ཟེར་བ། རེད་བ། འཇིག་རྟེན་གྱི་ཐ་སྙད་པའི་ཤེས་པ་ལ་གྲགས་ཤིང་གྲུབ་པ་དེ་ཙམ་བྱས་ནས་ད། ཁོ། བྱ་བྱེད་ཀྱི་འགྲོ་དེ་ཡོད་རེད་བ། འོ་ད་དེ་ཙམ། དེ་ཙམ་གྱིས་ད། ཁོ་ཡོད་གོ་ཆོད་སོང་བ་འགྲོ་ཅི། འོ་དེ་ལ་བརྗོད་རེད་ད། འཇུ་ས་དེ་རེད། ད་མདོ་སྡེ་པ་དེ་ཚོ་གིས་དེ་ཙམ་གྱིས་མ་ཚིམ་ནས། དེ་ཙམ་གྱིས་མ་ཚིམ་ནས། དེ་དག་ལ་འདི་དག་ཐ་སྙད་ཙམ་མམ། འདི་མིང་ཙམ་གྱིས་ཁོ་བྱ་བ་བྱེད་བསྡད་ཀྱི་ཡོད་རེད་པས། འོན་ཏེ་དོན་གྱི་ཡིན་ཚུལ་ལ། རེད་བ། དོན་གྱི་ཡིན་ཚུལ་ལ་ཨ་ནི་བྱ་བ་བྱེད་ནུས་ཀྱི་དངོས་པོ་ཅིག་འདུག་རེད་བ། དེ་ལྟར་གྲུབ་བམ་སྙམ་དུ་དཔྱད་ཀྱི་ཡོད་རེད་ཁོ་ཚོ་གིས། དཔྱད་ཀྱི་ཡོད་རེད་བ། ད་དེ་ལྟར་དཔྱོད་པ་དེ་རང་གི་ངོས་གྲུབ་པའི་རང་བཞིན་རྙེད་པ་ཟེར་དུས་ཙམ་པ་དེ། རེད་བ། རང་གི་ངོ་བོས་གྲུབ་པའི་རང་བཞིན། རང་གི་ངོ་བོས་གྲུབ་པའི་རང་བཞིན་རྙེད་པའི་ལུགས་སུ་བྱས་པ་ཡིན་སོང་ཙང་ནི། སྔོན་པོ་འཛིན་པའི་ཚད་མ་དེ་སྔོན་པོའི་རང་བཞིན་ལ་ཚད་མ་སོང་། རེད་བ། སྔོན་པོ་རང་གི་མཚན་ཉིད་གྲུབ་པ། ཇི་ལྟར་སྣང་བ་ལྟར་དུ། ཇི་ལྟར་སྣང་བ་ལྟར་གྱི་དོན་དེ་ལ་ཚད་མ་སོང་བ་རེད་ད། རེད་བ། དེ་ཡིན་དུས་སྔོན་པོ་རང་མཚན་སྣང་བ་ལ་ལྟོས་ཏེ། སྔོན་པོ་ལ་ཚད་མ་སོང་དགོས་རེད། སོང་སྟངས་དེ་རེད། ད་ཚད་མ་སོང་ས་ང་ཚོ་ཁ་སང་སྐད་ཆ་བྱུང་སོང་བ། ག་འདྲ་ཞིག་བཞག་རེད། བུམ་པ་འདྲ་པོ་བྱས་ན། བུམ་པ་རང་མཚན་པ་ཅིག་བཞག་དགོས་རེད་བ། ག་འདྲ་འདྲ་པོ་ཅིག་སྤྱིར་བཏང་ཁོ་རང་འབྱུང་བཞིའི་རྡུལ་ཕྲ་རབ་རྐྱང་རྐྱང་སྤུངས་བཞག་ཡོད་རེད། རེད་བ། རྡུལ་ཕྲན་ཆ་མེད་ཤ་སྟག་ཅིག་སྤུངས་བཞག་ཡོད་རེད། རེད་བ། དེ་ཚོ་ཚང་མ་བུམ་པ་མ་རེད། མ་རེད་དེ། དེ་དག་གི་གསེབ་ནས། དེ་དག་གི་གསེབ་ནས་ཁོ་ཅིག་བུམ་པ་ཟེར་ཚད་མ་བུམ་པ། བུམ་པ་འཛིན་པའི་ཚད་མ་དེ་ཚད་མ་སོང་ས་ཅིག་འདི་བུམ་པ་རེད་ཟེར་ནས་མི་གེ། དེ་དག་གི་གསེབ་ནས་ཨ་ནི། བུམ་པ་རང་མཚན་པ་ཅིག་རེད་བ། ཆུ་སྐྱོར་བ་ལ་དོན་བྱེད་ནུས་ངེས་ཀྱི་ཆ་ཅན་གྱི་བུམ་པ་རང་མཚན་པ་ཅིག་བཞག་བསྡད་ཡོད་རེད་མི་གེ་ལ། ཆ་ཤས་དེ་ཚོ་མ་ཡིན་མཁན་གྱི། རེད་བ། ཁོ་ཆ་ཅན་དེ་དངོས་གནས་བྱས་ན་ཆ་ཤས་ལ་བརྟེན་ནས་བཏགས་ཙམ་ཅིག་མ་གཏོགས་ཅིག་གི། ཁོ་རང་རང་ཚུགས་ཐུབ་ངེས་ཀྱི་ཆ་ཅན་ཅིག་ཡོད་མ་རེད། ཆ་ཤས་ལྡན་ས་དེ་འདི་རེད་ཟེར་ཅིག་ཡི་གེ་ཅིག་ཡོད་མ་རེད། ཁོ་ཚོ་དེ་ཡོད་ཟེར་ད། འདི་རྙོག་དྲ་ཞིག་རེད་བ། འདིར་ཚད་མ་སོང་ས། ད་དེ་བྱེད་དུས་མདོ་སྡེ་པའི་འདོད་པ་ལྟར་གྱི་ཨ་ནི་བུམ་པ་ལ་ཚད་མ་སོང་ཚུལ་ཅིག་ཡོད་ན། བུམ་པ་རིགས་པས་དཔྱད་བཟོད་དུ་གྲུབ་འགྲོ་གི་ཡོད་རེད། དབུ་མ་ཐལ་འགྱུར་མར་བལྟས་བསྡད་དུས། རང་ལུགས་ཀྱི་བུམ་པ་འཇོག་ལུགས་དང་དབང་དུ་བྱས་པ་ཡིན་ན། བུམ་པ་རིགས་པས་དཔྱད་བཟོད་དུ་གྲུབ་དགོས་མ་རེད། འོ་དེ་ཁྱད་པར་དེ་གསུང་དགོས་རེད་ད། དེ་ལྟར་དཔྱོད་པ་དེ་རང་གི་ངོ་བོས་གྲུབ་པའི་རང་བཞིན་རྙེད་པའི་ལུགས་སུ་བྱས་ནས། ཁས་བླངས་པ་མིན་པས། ད་རང་གི་ངོ་བོས་གྲུབ་པའི་རང་བཞིན་རྙེད་པའི་ལུགས་སུ་བྱས་ནས་ཁས་བླངས་མཁན་སུ་རེད། རང་རྒྱུད་པ་མན་ཆད་ཚང་མ་རེད་ད། རང་རྒྱུད་པ་མན་ཆད་ཚང་མ་ད་ག་རེད་ད། དེ་ལ་རང་བཞིན་ཡོད་མེད་དཔྱོད་པའི་རིགས་པས་དཔྱད་པ་བྱར་མེད་དེ། ད། འོ་ད་ག་རེད། ད་ང་ཚོ། ག་རེ་ཟ། ཐ་སྙད་དེ་ལ་རྣམ་པར་དཔྱད་མི་བྱ། ཐ་སྙད་པའི་དོན་ལ་དོན་དམ་དཔྱོད་བྱེད་ཀྱི་རིགས་པས་དཔྱད་སོང་ན། རེད་བ། དཔྱད་པ་བྱེད་པ་རྣམ་པ་ཐམས་ཅད་དུ་རུང་གི་མ་རེད། ད་ལྟ་ཁོ་གཉིས་ར་ཅིག་འཕྲོད་བསྡད་མི་འདུག་བ། ཡི་གེ་གཞན་སྐྱེ་བཀག་པ་ལ་འཇིག་རྟེན་གྱི་ཐ་སྙད་པའི་ཤེས་པས་གནོད་ཀྱི་འདུག་ཟེར་ནས་རང་རྒྱུད་པས་རྩོད་ཡོད་དུས་ཙམ་པ་ནི། རེད་བ། ད་རང་རྒྱུད་པ་ཁོ་རང་ཚོ་གི་བསམ་ཚུལ་དེ། གཞན་ལས་སྐྱེ་བ་ཡོད་མེད་སྐད་ཆ་དེ་ཨ་ནི། ག་རེ་ཟ། ཐ་སྙད་ཀྱི་རྣམ་གཞག་ཅིག་རེད་བ། ཐ་སྙད་ལ་དཔྱོད་པའི་ཚད་མའི་རྣམ་གཞག་ཅིག་ཡིན་པ་གཞིར་བཞག་བྱས་ནས་ཨ་ནི། ཐ་སྙད་པའི་ཚད་མས་གནོད་ཀྱི་འདུག་ཟེར་ལབ་བཞག་པ་རེད་བ། ད་དབུ་མ་པས་ལན་རྒྱག་དུས་ཙམ་པ་ནི་གཞན་སྐྱེ་བཀག་པ་དེ་འཕགས་པའི་དོན་དམ་དཔྱོད་པའི་ག་རེ་ཟ། འཕགས་པའི་དོན་དམ་གཟིགས་པའི་གཟིགས་ངོ་ལ་ལྟོས་ནས་བཀག་གི་ཡོད་རེད། རེད་བ། དེ་ཁོ་རང་དེ་བཀག་ས་གི་ཚད་མའི་ཁྱབ་ཁོངས་ལོགས་ཀ་རེད་ཟེར་བ། དོན་དམ་དཔྱོད་བྱེད་ཀྱི་ཚད་མ་ལ་ལྟོས་ནས་བཀག་བསྡད་དགོས་རེད། ཁྱེད་རང་གི་ཐ་སྙད་དཔྱོད་བྱེད་ཀྱི་ཚད་མས་གནོད་ཀྱི་འདུག་ཟེར་ན་ག་པར་གནོད་ཀྱི་རེད་ཟེར་བ། ཁྱབ་ཁོངས་ལོགས་ཀ་ཡིན་པ། དེ་ཡིན་དུས་ཙམ་པ་ནི་ད་དེ་དག་ལ་རང་བཞིན་ཡོད་མེད་དཔྱོད་པའི་རིགས་པས་དཔྱད་པ་བྱེད་རྒྱུ་ཡོད་མ་རེད། རང་བཞིན་ཡོད་མེད་དཔྱོད་པའི་རིགས་པས་དཔྱད་སོང་ན་ཁོ་དཔྱད་མཐའ་གང་ཡང་རྙེད་ཀྱི་མ་རེད། ཐ་སྙད་ཀྱི་རྣམ་གཞག་ཡོད་མ་རེད་ད། རང་བཞིན་ཡོད་མེད་ཀྱི་རིགས་པས་དཔྱད་པ་བྱེད་པའི་དཔྱད་པ་བྱེད་ས་ཀྱི་རྣམ་གཞག་དེ་གཞིར་བཞག་ཕྱིན་པ་ཡིན་ན། དཔྱད་འགའ་སོགས་གང་ཡང་ཡོད་མ་རེད། རྒྱུ་འབྲས་རྣམ་གཞག་ཡོད་མ་རེད་འདི་ནང་ལ། རྒྱུ་འབྲས་ཀྱི་རྣམ་གཞག་ཐ་སྙད་དུ་ཡོད་པ་འཇོག་ས་ཀྱི་འདི་ནང་ལོགས་ལ་རང་བཞིན་ཡོད་མེད་དཔྱོད་པའི་རིགས་པས་དཔྱད་རྒྱུ་ཡོད་མ་རེད་འདི་ལ། རེད་བ། ད་རྣམ་དབྱེ་སོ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 ་ཕྱེ་དགོས་རེད། ང་ཚོ་ཅིག་རྟགས་གསལ་བཏང་ཡོང་དུས་ཅིག་ཁ་ཤས་ཀྱི་གྲུབ་མཐའ་གང་ག་ཡར་ཐུབ་པ་ཀུན་འདུས་སྤྲེལ་བཏང་བཏང་སོང་ན་སུ་ལུགས་ཡིན་སུ་ལུགས་ཡིན་ལབ་ཅིག་ཁེགས་གི་ད། འོ་དེ་འོ་དེ། ད་ཁྱོད་རང་ཚད་མ་གང་གིས་དཔྱད་པ་བྱེད་པའི་དབང་དུ་བྱས་ནས་རྩོད་ཀྱི་ཡོད་ཟེར་བ། ད་རང་རྒྱུད་པ་མན་ཆད་ཀྱིས། ག་རེ་ཟ། དེ་དག་ལ་འདི་དག་ཐ་སྙད་ཙམ་མམ། འོན་ཏེ་དོན་གྱི་ཡིན་ཚུལ་ལ་དེ་ལྟར་གྲུབ་མ་གྲུབ་དཔྱད་ནས་དེ་ལྟར་དཔྱོད་པ་དེ་རང་གི་ངོ་བོས་གྲུབ་པའི། དེ་ལྟར་དཔྱོད་པ་དེ་རང་གི་ངོ་བོས་གྲུབ་པའི་རང་བཞིན་རྙེད་པའི་ལུགས་སུ་བྱས་ཡོང་དུས། དེ་ཐ་སྙད་དཔྱོད་བྱེད་ཀྱི་ཚད་མའི་དཔྱད་སྟངས་དེ་རེད་མ་གཏོགས་ཅིག་ཁོ་རང་ཚོའི་ལུགས་ལ་དོན་དམ་དཔྱོད་བྱེད་ཀྱི་ཚད་མའི་དཔྱད་ཚུལ་དུ་ཆགས་ཀྱི་ཡོད་མ་རེད། དོན་དམ་དཔྱོད་བྱེད་ཀྱི་དཔྱོད་ཚུལ་དུ་ཆགས་ཀྱི་ཡོད་མ་རེད། དབུ་མ་ཐལ་འགྱུར་ལུགས་ལ་ག་རེ། དོན་དམ་དཔྱོད་བྱེད་ཀྱི་ཚད་མའི་ གནས་ལུགས་ངོ་མ་ལ་དཔྱད་ཚུལ་དེ་ཆགས་འགྲོ་གི་ཡོད་རེད། ད་དོན་དམ་དཔྱོད་བྱེད་ཀྱི་ཚད་མས་གནས་ལུགས་ངོ་མ་ལ་དཔྱད་ཚུལ་དེ་དབང་དུ་བྱས་པ་ཡིན་ན། དེ་དཔྱད་མཐའ་ལ་ཨ་ནི་སྐྱེ་འགག་ལ་སོགས་པ་གང་ཡང་རྙེད་ཡ་ཡོད་མ་རེད་ད། ང་ཚོ་རྩ་ཤེས་ཀྱི་མཆོད་བརྗོད་ནང་ཡོད་པ་ནང་བཞིན་ག་རེ་ཟེར། གང་གིས་རྟེན་ཅིང་འབྲེལ་བར་འབྱུང་། འགག་པ་མེད་པ་སྐྱེ་བ་མེད། ཆད་པ་མེད་པ་རྟག་པ་མ་འོངས་པ་འགྲུབ། མཐའ་བཞི་དང་སྤྲོས་པ་ཉེར་ཞི་རྫོགས་པའི་སངས་རྒྱས་སྨྲ་ནི། དམ་པ་དེ་ལ་ཕྱག་འཚལ་ལོ། ཕྱག་འཚལ་ལོ་ཟེར་བ། སྤྲོས་བྲལ་རེད་ཁོ་རང་། དཔྱད་མཐའ་ལ་སྤྲོས་བྲལ་རེད། སྤྲོས་པ་དང་བྲལ་བ་རེད། སྐྱེ་འགག་ལ་སོགས་པའི་ཁོ་གཉིས་ཆོས་ཀྱི་སྤྲོས་པ་གང་ཡང་ཡོད་མ་རེད་ད། ངོ་བོ་ལ་ལྟོས་པའི་གཅིག་ཐ་དད་ག་རེ་ཟེར། ངོ་བོ་ལ་ལྟོས་པའི་སྐྱེ་འགག་གཉིས་ཡོད་མ་རེད། བརྡ་ལ་ལྟོས་པའི་གཅིག་ཐ་དད་གཉིས་ཡོད་མ་རེད། དུས་ལ་ལྟོས་ཏེ་རྟག་ཆད་གཉིས་ཡོད་མ་རེད། ཨ་ནི་ག་རེ། ཨ་ལ་ཡུལ་ལ་ལྟོས་ཏེ་འགྲོ་འོང་གཉིས་ཡོད་མ་རེད། རེད་བ། འགྲོ་འོང་གཉིས་ཡོད་མ་རེད། བཀྲ་ཤིས་རྡ་རམ་ས་ལ་ནས་མར་སང་ཉིན་ཡོང་ཡ་འདྲ་ཞིག་ལབ་ན། དོན་དམ་དཔྱོད་བྱེད་ཀྱི་རིགས་པས་དཔྱད་འགྲོ་ན། བཀྲ་ཤིས་ཡོང་ཡ་ཡོད་མ་རེད་ད། འདི་ན་ཤ་ཐེག་གི་མ་རེད་ད། བཀྲ་ཤིས་རྡ་རམ་ས་ལ་ནས་སང་ཉིན་མར་ཐོན་ཡ་འདྲ་ཞིག་ཟེར་ཡ་དེ། འཇིག་རྟེན་གྱི་གྲགས་པའི་དབང་དུ་བྱས་ན་ན་ཤ་དེ་ཐེག་གི་ཡོད་རེད། གཅིག་ཡོང་ཡ་བརྗོད་ཡོད་རེད་ད་ཁོ་རང་། རེད་བ། ད་ལྡི་ལི་འབྱོར་ཤག་ད་སང་ཉིན་འབྱོར་གི་འདུག་དེ་ནས་དེ་ཞོགས་ཀས་འདིར་འབྱོར་གི་རེད་ཟེར་གྱི་ཡོད་རེད་ད། ཁོ་རྨི་ལམ་ནང་བཞིན་ཞིག་ཡོད་རེད་ད་ཁོ། རེད་བ། རྨི་ལམ་ནང་བཞིན་ཞིག་ཡོད་རེད་ཁོ། སྤྱིར་བཏང་ང་ཚོ་དེ་རིང་བཀྲ་ཤིས་སང་ཉིན་འབྱོར་གི་རེད་ལབ་དུས་ཙམ་པ་ནི་སང་ཉིན་རྟོགས་པའི་རྟགས་ཙམ་རེད། སང་ཉིན་ད་ལྟ་དངོས་པོའི་ངོ་བོར་གྲུབ་ཡོད་མ་རེད། དེ་བྱེད་དུས་ཙམ་པ་ནི་ང་ཚོ་ཁོ། སེམས་ཀྱི་ཕར་བཟོས་འཇོག་གི་དུས་ཚོད་ཅིག་རེད་ད་དེ་སང་ཉིན་ཟེར་ཡ་དེ། སེམས་ཀྱིས་བཟོས་བཞག་པའི་དུས་ཚོད་ཅིག་རེད་བ། ད་དེ་རེད་སོང་བས། འདི་གནད་འགག་ཆེན་པོ་འདུག་བ། ད་ང་ཚོ་འདིར་བཞག་ན་འགྲིག་གི་འདུག་ག་པར་འདུག་མི་རུང་ངོ་ག་རེ་ཟ། འཇིག་རྟེན་ན་ཐོག་མ་མེད་པ་ནས་གྲགས་པའི་དོན་ཡིན་ཀྱང་རིགས་པས་གནོད་པས་ན། ཐ་སྙད་དུའང་མེད་པ་ནི་གར་བཞག་མ་རིག་པའི་དངོས་པོ་རྣམས་ལ་རང་གི་ངོ་བོར་སྒྲོ་བཏགས་པ་དང་། འཇིག་རྟེན་རང་གི་ངོ་བོས་གྲུབ་པའི་ང་དང་ང་ཡི་བར་འཛིན་པ་དང་། ཁ་སང་གི་རི་དེ་རིང་གི་རི་ཡིན་པར་འཛིན་པ་སོགས་ཀྱིས། ད། ཁ་སང་གི་རི་དེ་རིང་གི་རི་ཡིན་པར་འཛིན་ཡ་དེ་ག་རེ་བྱས་རེད། དུས་འདྲེས་འཛིན་རེད། དུས་འདྲེས་འཛིན། ང་མི་དགེ་དངོས་པོའི་ལྡོག་པ་ནང་ལ། ཞེ་སའི་ནང་ལ། ཡུལ་འདྲེས་འཛིན། དུས་འདྲེས་འཛིན། ངོ་བོ་འདྲེས་འཛིན་ཡོང་གི་ཡོད་བ། ཡུལ་དུས་རང་བཞིན་མ་འདྲེས་པར་གནས་པ་དང་རང་མཚན་དོན་དུ་བཞག་གི་ཡོད་ཁོ་ཚོ། འོ་དེ། དངོས་གནས་བྱས་ན་དུས་མ་འདྲེས་པ་རེད་དེ། རྣམ་རྟོག་གིས་དུས་འདྲེས་པར་འཛིན་རེད་བ། ཁ་སང་གི་རི་དེ་རིང་གི་རི་ཡིན་པར་འཛིན་དུས་ཙམ་ནི། ཁོ། སྔ་དུས་ཀྱི་དངོས་པོ་དང་ཕྱི་དུས་ཀྱི་དངོས་པོ་གཅིག་ཏུ་འཛིན་བསྡད་ཡོད་རེད་བ། དེ་དུས་འདྲེས་འཛིན་གྱི་རྟག་འཛིན་རགས་པ་རེད་བ་ཅིག་མ་རེད་བས། རྟག་འཛིན་རགས་པ། ཁ་སང་གི་རི་དེ་རིང་གི་རི་ཡིན་པར་འཛིན་པ་སོགས་ཀྱི་ཡུལ་རྣམས་ཡིན་པས་འཇིག་རྟེན་ན་གང་གྲགས་ཐམས་ཅད་དབུ་མ་པའི་ཀུན་རྫོབ་ཏུ་འདོད་པ་མིན་ནོ། ཅེས་ཡ། ད་ད་ལྟ་ང་ཚོ་འོག་དེ་ལ་འདི་མི་དགེ་མཐའ་ནས་ཡར་བརྩིས་པའི་ཡིག་ཕྲེང་གསུམ་པ་ཞིག་འདུག་བ། འདི་ལ་ཅིག་གཟིགས་ཡ། མཐའ་ནས་ཡར་བརྩིས་པའི་ཡིག་ཕྲེང་གསུམ་པ་དེ། དེ་ལྟར་ཕུང་པོ་མི་རྟག་སོགས་སུ་འཛིན་པ་ནི། འདི་ལུང་དུ་དཀའ་གནད་ཞེ་པོ་བརྩི་གི་རེད་དེ། དེ་ལྟར་ཕུང་པོ་མི་རྟག་སོགས་སུ་འཛིན་པ་ནི་སྣང་ཡུལ་ལ་འཁྲུལ་ཡང་། ངེས་པའི་འཛིན་སྟངས་ལ་ཚད་མས་གནོད་པ་མེད་པས། ངེས་པའི་འཛིན་སྟངས་ལ་ཚད་མས་གནོད་པ་མེད་པས་ཕྱིན་ཅི་མ་ལོག་པའམ་མ་འཁྲུལ་བ་ཞེས་བྱ་ལ། དབང་པོའི་ཤེས་པ་རྣམས་ནི་སྣང་ཡུལ་ལ་འཁྲུལ་ཞིང་མ་འཁྲུལ་བའི་ཆ་གཞན་ཡང་མེད་པས། མ་འཁྲུལ་བ་ཞེས་མི་བྱའོ་ཟེར་སྦྱོར། འདི་གོ་ཁ་བོ་ཞིག་རེད་བ་ད། ལུང་དུ་ཚུར་བློ་ལ་སོགས་དགོས་རེད་བ། ད་ཡིན་རྒྱུ་དེ། ཕུང་པོ་མི་རྟག་སོགས་སུ་འཛིན་པ་བཞི་ཡོད་རེད་བ། ག་རེ་ཟ། ཕུང་པོ་མི་རྟག་པར་འཛིན་པ། ཨ་ནི། དེ་ནས། མི་རྟག་སོགས་སུ་འཛིན་པ། སྡུག་བསྔལ་བར་འཛིན་པ། སྟོང་པར་འཛིན་པ། བདག་མེད་པར་འཛིན་པ་བཞི་ཡོད་རེད། རེད་བ། ད་དེ་གི་ལྡོག་ཕྱོགས་འཛིན་པ་བཞི་ཡོད་རེད། རྟག་པར་འཛིན་པ། ཨ་ནི། བདེ་བར་འཛིན་པ། གཙང་བར་འཛིན་པ། བདག་ཏུ་འཛིན་པ་བཞི་ཡོད་རེད་བ། འོ་དེ་གཞན་པ་བཞི་དེ་ལས། གཞན་པ་བཞི་དེ་ཁྱད་པར་ཤེས་དགོས་རེད་ད། ད་ལྟ་འདི་ཚོ་གི་ནི་ངེས་པའི་འཛིན་སྟངས་ལ་ཚད་མས་གནོད་པ་མེད་པ་ཡིན་དུས་ཞེན་ཡུལ་ཐ་སྙད་དུ་ཡོད་རེད། ལོག་ཕྱོགས་བཞི་དེ་ཞེན་ཡུལ་ཐ་སྙད་དུ་མེད་པ་དེ་ཁྱད་པར་དེ་བཤད་བསྡད་ཀྱི་འདུག་བ་གཙོ་བོ། ཁྱད་པར་དེ་ཤེས་དགོས་རེད། ད་འདི་ཡིན་ན་ཡང་སྣང་ཡུལ་ལ་འཁྲུལ་ཡང་ཟེར་སྦྱོར་ད། སྣང་ཡུལ་ལ་འཁྲུལ་ཡང་ངེས་པའི་འཛིན་སྟངས་ལ་ཚད་མས་གནོད་པ་མེད་གསུངས་རེད་བ། ད་སྣང་ཡུལ་ལ་འཁྲུལ་ཡང་ངེས་པའི་འཛིན་སྟངས་ལ་ཚད་མས་གནོད་པ་མེད་པ་བྱས་ནས། འདི་ཡིན་དུས་ཙམ་པ་ནི་ཞེན་ཡུལ་ལས་མ་འཁྲུལ་བ་ཐག་བཏང་དགོས་ར་ད། ཕུང་པོ་མི་རྟག་པ་རྟོགས་པའི་རྗེས་དཔག་ཚད་མ་ཆོས་ཅན། རང་གི་ཞེན་ཡུལ་མི་རྟག་པ་ལས་མ་འཁྲུལ་བ་ཐག་ཞེན་ཡུལ་འཁྲུལ་ཟེར་གོ་མ་རེད། སྔོ་འཛིན་མངོན་སུམ་སྔོན་པོ་ལ་འཁྲུལ་ཡིན་པ། ག་རེ་བྱས་ནས། ལ། དེ་བྱེད་དུས་འདི་ནང་བལྟས་པ་ཡིན་ན། ཕུང་པོ་མི་རྟག་སོགས་སུ་འཛིན་པའི་རྟོག་པ་དེ་སྣང་ཡུལ་ལ་འཁྲུལ་མ་གཏོགས་ངེས་པའི་འཛིན་སྟངས་ལ་ཚད་མས་གནོད་པ་མེད་པས་ཕྱིན་ཅི་མ་ལོག་པའམ་མ་འཁྲུལ་བ་ཞེས་བྱ་ཟེར་དུས་ཙམ་པ་ནི། ཁོ་ཅིག་ངེས་པའི་འཛིན་སྟངས་ལ་མ་འཁྲུལ། འཛིན་སྟངས་ཡུལ་ལ་མ་འཁྲུལ་གསུང་གི་འདི་གསུངས་ནས་སོར་བཞི་དོ། དོ། ད་སྟོང་ཐུན་བྱས་པ་ཡིན་ན། རྟོག་པ་ཡིན་ན་འཛིན་སྟངས་ཡུལ་འཁྲུལ་བས་ཁྱབ་རེད། ཁོ་ལོག་ཤེས་ཀྱི་མཚན་ཉིད་ཞུ་དུས་ཙམ་པ་ནི། རང་གི་འཇུག་ཡུལ་ལ་འཁྲུལ་བའི་རིག་པ་དེ་ལོག་ཤེས་མཚན་ཉིད་འཐད་ཀྱི་མ་རེད་ལུགས་འདི་ལ། ཁོ་ཚད་མ་པའི་སྐད་ཆ་རེད་བ། ལོག་ཤེས་ཀྱི་མཚན་ཉིད་དེ་སྟོང་ཐུན་ནང་ལས། རང་གི་ལྡོག་ཕྱོགས་རྟོགས་པའི་ཚད་མ་མེད་པ་ལ་སྦྱར་མ་རེད་བ། རང་གི་ལྡོག་ཕྱོགས་རྟོགས་པའི་ཚད་མ་མེད་པ་ལ་སྦྱར་རོ། འཛིན་སྟངས་ཀྱི་ལྡོག་ཕྱོགས་ཡུལ་སྦྱོར་བ། ད་ད་ལྟ་དེ་སྒྲ་རྟག་འཛིན་ཡིན་ན་དེ་ལོག་ཤེས་རེད། རང་གི་ལྡོག་ཕྱོགས་རྟོགས་པའི་ཚད་མ་ཡོད་རེད། སྒྲ་མི་རྟག་པ་རྟོགས་པའི་ཚད་མ་ཡོད་རེད་བ། དེར་རྗེས་ལ་གསུངས་བསྡད་ཀྱི་འདུག་བ། ད་དབང་པོའི་ཤེས་པ་རྣམས་ནི་སྣང་ཡུལ་ལ་འཁྲུལ་བསྡད་ཡོད་རེད། དབང་པོའི་ཤེས་པ་རྣམས་ནི་སྣང་ཡུལ་ལ་འཁྲུལ་ཞིང་མ་འཁྲུལ་ཆ་གཞན་ཡང་མེད་གསུངས་འདུག་བ། ད་སྔོ་འཛིན་ཨ་སྔོན་ཆོས་ཅན། མ་འཁྲུལ་ཆ་མེད་པར་ཐལ། ཆ་ཐམས་ཅད་ནི་འཁྲུལ་བ་ཡིན་པར་ཐལ། ཆ་ཐམས་ཅད་ནི་འཁྲུལ་བ་ཡིན། སྔོན་པོ་ལ་འཁྲུལ་བར་ཐལ། ལ། འཛིན་སྟངས་ཡུལ་ལ་འཁྲུལ་བར་ཐལ། ད་ད་ལྟ་རྟགས་དེ་ལ་ངེས་པའི་འཛིན་སྟངས་སུ་ཡོད་རེད་ད། ངེས་པའི་འཛིན་སྟངས། ངེས་པའི་འཛིན་སྟངས་རེད་བ། དབང་པོའི་ཤེས་པ་ལ་ངེས་པའི་འཛིན་སྟངས་ཡོད་མ་རེད་ད། འཛིན་སྟངས་ཡུལ་སྐད་བཤད་ཆོག་རེད། ངེས་པའི་འཛིན་སྟངས་ཟེར་དེ་བཤད་རྒྱུ་ཡོད་མ་རེད། དེ་སྔོན་པོ་ལ་འཁྲུལ་བར་ཐལ་ཟེར་ལབ་དགོས་རེད་བ། ལ། སྔོ་འཛིན་མིག་ཤེས་ཆོས་ཅན། སྔོན་པོ་ལ་འཁྲུལ་བར་ཐལ། ལ། རང་གི་འཇུག་ཡུལ་འཁྲུལ་བར་ཐལ། ལ། ལོག་ཤེས་ཡིན་པར་ཐལ་ཟེར་ན། དེ་ནས། སྔོན་པོ་ལ་འཁྲུལ་ཏེ། ཨ་ནི། འདི་སྔོན་པོ་འཛིན་པའི་རྟོག་པ་ཆོས་ཅན། སྔོན་པོ་ལ་འཁྲུལ་བར་ཐལ། སྔོ་འཛིན་རྟོག་པ་ཆོས་ཅན། སྔོན་པོ་ལ་འཁྲུལ་བར་ཐལ། སྔོན་པོ་འདི་པ་འཁྲུལ་པ་སྣང་བའི་ཕྱིར། ཕུང་པོ་མི་རྟག་པ་རྟོགས་པའི་འཛིན་པའི་ག་རེ་ཟ། རྟོག་པ་དེ་ཆོས་ཅན། ཕུང་པོ་མི་རྟག་པ་ལ་འཁྲུལ་བར་ཐལ། འཁྲུལ་ན་ངེས་པའི་འཛིན་སྟངས་ལ་འཁྲུལ་བར་ཐལ། ངེས་པའི་འཛིན་སྟངས་ལ་མ་འཁྲུལ་བར་ཐལ། མི་རྟག་ག་རེ་ཟ། དེ་ལྟར་ཕུང་པོ་མི་རྟག་སོགས་སུ་འདི་བློ་ལ་བཟོ་དགོས་རེད་ད། དེ་ལྟར་ཕུང་པོ་མི་རྟག་སོགས་སུ་འཛིན་པ་ནི་སྣང་ཡུལ་ལ་འཁྲུལ་ཡང་། ངེས་པའི་འཛིན་སྟངས་ལ་ཚད་མས་གནོད་པ་མེད་པས་ཕྱིན་ཅི་མ་ལོག་པའམ་མ་འཁྲུལ་བ་ཞེས་བྱ་ལ་ཟེར་ཏེ་སྐད་ཆ་ག་ནས་སླེབས་དགོས་རེད་ཟེར་ན། རིགས་པ་60་པའི་ནང་སྐད་ཆ་བཤད་དགོས་རེད་དེ། རིགས་པ་60་པ་འགྲེལ་པ་ནང་མ་སྐད་ཆ་སླེབས་བསྡད་ཀྱི་འདུག་འོ་དེ་རེད། རྟགས་དེ་ལ་ཡར་འགྲོ་དགོས་རེད་དེ། རྟགས་དེ་ནི་མ་བློ་སྦྱོང་བྱེད་ད། དེ་ལྟར་ང་ཚོ་མ་འཁྱོམ་ཤར་བ། ཡ་ད་དེ་ང་ཚོ་འགྲིག་པ་ཡིན་ད།